བི་ལོ་མ་ན་ཤེས་ཡོན་འཕེལ། ཤེས་ཡོན་བྱུང་ན་རྣམ་དཔྱོད་ཡངས། བརྩེ་བའི་དྲ་གྲོགས་ལྷན་རྒྱས་མ་མཇལ་ཡུན་རིང་། ང་རང་ཚོ་སྔར་མུས་བཞིན་དབྱངས་ཅན་གྱི་སྒྲ་ལྡན་དཔེ་ཀློག་ནང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། གུས་མོ་ནི་དབྱངས་ཅན་ཡིན། གུས་མོས་གནས་མཆོག་གྲོང་ཁྱེར་ལྷ་ས་ནས་ལྷན་རྒྱས་ལ་ཁམས་བདེའི་འཚམས་འདྲི་ཞུ་ཆོག་ཅིང་། བྱས་ན་དེ་རིང་ནས་འགོ་བརྩམས་རྗེས་ལྷན་རྒྱས་ལ་ཡང་རྩོམ་པ་པོ་ཨེ་ཕུ་ཀྲེས་བརྩམས་གནང་པའི་ལྷ་གདོང་ཤན་ཁའི་རླུང་དར་ཞེས་པ་དེ་སྙན་སྒྲོན་ཞུ་ཆོག་ཅིང་། དེས་ན་ང་རང་ཚོས་དེ་རིང་གི་མཉམ་སྤྱོད་ཞུ་ཡག་གི་དམིགས་ཡུལ་དེ་ནི་སློབ་དེབ་ཀྱི་ཤོག་གྲངས་དང་པོ་ནས་43བར་ཡིན། བརྩམས་སྒྲུང་གི་ཡིག་འབྲུ་རེ་རེ་གཟིགས་ནས་ང་རང་ཚོའི་སློབ་ཆེན་གྱི་འཚོ་བའི་གྲུ་ཟུར་རེ་རེ་མཐོང་ངེས་རེད་བསམ་གྱིས། བྱས་ན་ང་རང་ཚོ་མཉམ་དུ་ཅིག་གསན་ན། ལེའུ་དང་པོ། ལས་ཀྱི་གྲུ་ཁ། ལམ་གྱི་སྙན་ངག་ལམ་ནས་བསྙེགས་ཤིང་། མི་ལོ་20འི་ཉག་མ་མ་འོངས་ཀྱི་རེ་སྨོན་ལ་བཏབ་པའི་ལང་ཚོའི་སྟངས་སྟབས་ཚ་པོའི་རྐང་རྗེས་ནི་མི་རབས་ཤིག་གི་ཟློས་གར་གསལ་ལེར་འཁྱེར། ཨེ་མ། དེ་འདྲའི་དགའ་ལ་དེ་འདྲའི་སྐྱིད་པ་ལ། ཨ་མ་ལགས་གཟིགས་དང་། ངའི་སློབ་ཚུད་ད་དུ། བོད་ལྗོངས་སློབ་ཆེན་བོད་རིག་པའི་ཚན་ཁག་ཏུ་རེད་ཤག་ཨ་མའི་བུ་ཁྱོད་དངོས་གནས་གྱོང་པོ་ཞེ་དྲག་བྱུང་། སློབ་ཆེན་གྱི་ད་དུ་ཟེར་བ་འདི་ག་འདྲ་རེད་འདུག་ཨ་མ་མིག་བསྟན་དང་། ཨ་མས་འོ་མ་དཀྲོག་འཕྲོ་བཞག་ནས་ཉུང་བར་བུའི་གམ་དུ་བཅར་ཏེ། ཡིག་འབྲུ་ཨ་ཙམ་ངོ་མ་ཆོད་ཀྱང་ངོ་གདོང་ལས་འཛུམ་མདངས་འབའ་ཞིག་བསྟན་གྱིན། མེ་ཏོག་ལས་མཛེས་ཤིང་གསེར་དངུལ་ལས་གཙིགས་ཆེ་བའི་བརྡ་ཐོའི་དེབ་ཆུང་དམར་པོ་དེར་ཡང་ཡང་བྱིལ་བྱིལ་བྱས། ཨ་མས་ཀྱང་མ་ཎི་ཡིག་དྲུག་གི་འདྲེས་མཚམས་བཅད་ནས་རེ་བས་ཁེངས་པའི་མིག་ཟུང་བུའི་ཕྱོགས་སུ་བསྟར་ཞིང་། ཞལ་ཟུར་ནས། རྒྱུན་ལྡན་ཡོད་དཀའ་བའི་འཛུམ་ཆུང་ཞིག་ལྷུག་པོར་བསྐྲུན། དེར་མཐུད་ནས་ནང་མི་ཚང་མས་ཁོ་ལ་མཐའ་བསྐོར་ཏེ་རུབ་རུབ་ཀྱིས་ལྟ་དུས་ཁོའི་ཡིད་ལ་རྒྱལ་ཁའི་སྣང་བ་བརྗོད་དཀའ་བ་ཞིག་མ་མཆིས་པ་ཅི་ལ་སྲིད། འཛམ་གླིང་ས་ཡི་གཙུག་ཏོར། གངས་ཅན་སཱ་ལའི་སྨན་ལྗོངས་ཀྱི་ལྟེ་བར་མཛེས་པའི་གནས་མཆོག་ཉི་མ་ལྷ་སའི་སྤྱི་ཟླ་9པའི་གནམ་གཤིས་དབྱར་གྱི་ཚ་བ་ཆེན་པོ་མེད་ཟེར་ཡང་། ཉི་འོད་བཀྲག་ཆེ་དུས་ཚ་གདུག་བཟོད་དཀའ་བའི་སྐྱེ་བོ་རྣམས་ལ་ཁྲོམ་ལམ་འགྲིམ་མི་འདོད་པའི་ཚོར་བ་མོག་པོ་ཞིག་འགོག་མེད་དུ་སྟེར། ནམ་དུས་དེར་གསར་བུའི་མྱུ་གུ་ལྟ་བུའི་གཞོན་སྐྱེས་མང་པོས་སློབ་ཆེན་གྱི་འཚོ་བའི་གོམ་ཁ་དང་པོ་བདེ་མོར་སྤོས་ཤིང་། འཕྲད་མ་ཐག་པའམ་རྒྱུས་མངའ་དབེན་པའི་ཁོར་ཡུག་ནང་གི་ངོ་རིས་སྣ་ཚོགས་ལ་གསར་དུ་རིག་པའི་སྒྱུ་མའི་སྣང་བརྙན་ལ་རོལ་བ་བཞིན་ཡ་མཚན་གྱི་རྣམ་འགྱུར་དང་བཅས་ལྟ་མྱོང་བྱེད་ལ། མདུན་ངོས་ལམ་ལ་བརྩོན་པའི་ཞུམ་འདོད་ཀྱི་འདུན་པ་མེ་ལྕེ་བཞིན་སེམས་ཁོང་དུ་སྐད་ཅིག་མི་སྡོད་ལང་ལོང་དུ་འབར་བཞིན་མཆིས། ཉལ་ཁང་རྟ་པ་10པའི་ཐོག་བརྩེགས་3པའི་ཨང་རྟགས་3་ཀླད་ཀོར་7་གྱི་ཉལ་ཁང་དུ། ལྷོ་ཁ་ནས་ཡིན་པའི་སྙན་གྲགས་དང་ཨ་མདོ་ནས་ཡིན་པའི་ཚེ་རྣམ་རྒྱལ་གཉིས་ཐོག་མར་ངོ་ཤེས་ཤིང་། ཕན་ཚུན་དབར་གྱི་གྲོགས་པོའི་བརྩེ་སེམས་ཀྱི་ཕྲེང་བ་སྔོན་དུ་མེད་པའི་གསལ་པོ་ཞིག་ལ་རིམ་པར་བརྒྱུས། ཉིན་དེའི་སློབ་ཕྲུག་གི་ཉལ་ཁང་གང་སར་ཁྱིམ་བདག་དང་སློབ་མ་ཕར་འགྲོ་ཚུར་འོང་བྱེད་པ་ནི་ཚོང་འདུས་ཀྱི་འདུ་འགོད་བཞིན་དུ་ཟང་ཟིང་འཁྲུག་པོར་གདའ། སློབ་ཕྲུག་རྙིང་པའི་བསུ་བ་དང་ལམ་སྟོན་གྱི་སྣེ་ལེན་བཟང་པོའི་འོག་སྙན་གྲགས་ཀྱིས་སྟབས་བདེ་པོར་རང་ཉིད་ཀྱི་ཉལ་ཁང་བཙལ་རྙེད་བྱུང་ཞིང་། སྙན་གྲགས་ཉལ་ཁང་དུ་འབྱོར་སྐབས་དེར་སློབ་མ་མགོ་སྐྱེས་རིང་པོ་ཞིག་མ་གཏོགས་གནས་མེད། དེ་ནི་ཨ་མདོ་ནས་ཡིན་པའི་ཚེ་རྣམ་རྒྱལ་རེད། ཁོའི་གཟུགས་སྟོབས་ཆེ་ཞིང་འདྲོང་ལ། གནག་སྣུམ་གྱི་མགོ་སྐྱེས་རིང་མོ་ལྟག་རྒྱབ་ཏུ་མ་ལྷིང་ཙམ་འཇོག་ཚུལ་དེ་ནི་ལོ་རབས་80 90འི་དར་སོ་ཆེ་བའི་གློག་བརྙན་ནང་གི་ཕོ་རྒོད་ཚོ་དང་ཤིན་ཏུ་མཚུངས། སྙན་གྲགས་ཀྱིས་བྲེལ་བྲེལ་འཚུབ་འཚུབ་ངང་མལ་གདན་འདིང་བའི་སྐབས་སུ་ཆ་རྒྱུས་མེད་པའི་ཚེ་རྣམ་རྒྱལ་གྱིས་ཕར་ཕྱོགས་ནས་མིག་ཧུར་རེ་བལྟས་ནས་སྡོད། སྙན་གྲགས་ཀྱིས་བསམ་གཞིག་ཐུང་ངུ་ཞིག་དང་ལྷན་དུ། མགོ་བོ་ཐུར་དུ་གློད་དེ་ཅུང་ཟད་བསྡད་པའི་རྗེས་ཁ་ཕྱིར་བསྐོར་ནས། ཧེ། གདན་འདི་འདིང་རོགས་བྱེད་དང་ཞེས་ཡ་རབས་དང་ངོ་ཚའི་ཚུལ་གྱིས་སྐད་གདངས་དམའ་པོར་སྨྲས་པས། ཚེ་རྣམ་རྒྱལ་གྱིས་སྟབས་བདེའི་དབུས་སྐད་དེ་ཡེ་ནས་མ་གོ་བས། ཅི། ཅི་ཟེར། 说什么། ཞེས་སྐད་ཅུང་ཆེ་ཙམ་བཏོན། ཡུལ་ས་ཕྱོགས་གང་ཡིན་སྐད་ཀྱིས་ཤེས་པ་བཞིན་དུ་སྙན་གྲགས་ཀྱི་སེམས་སུ་མི་འདི་ཁམས་པ་ཡིན་པ་འདྲ། རྒྱ་སྐད་ངས་ཀྱང་ཤེས་ཀྱི་ཡོད་སྙམ་ནས་དེ་མུར། 帮一下། ཞེས་སྐད་ཤུགས་ཆེ་ཙམ་གྱིས་ལན་བཏབ། ཨ་མ་མ། དེ་རྩམ་པ་ཨེ་རེད། མང་གི། མང་གི་མང་གི། ཚེ་རྣམ་རྒྱལ་གྱིས་སྙན་གྲགས་ཀྱི་རྩམ་ཕད་ཆེན་པོ་འཇོག་སྒྲོམ་དུ་བླུགས་དུས་བཤད། རྩམ་པ་རེད། ང་རྩམ་པ་ཟ་རྒྱུར་དགའ་པོ་ཡོད། ངོ་མ་མང་གི། ཉིན་ཤས་སོང་ན་ལངས་བས་རེད། དེ་ལྟར་ཁོ་གཉིས་དབར་ཆེས་ཐོག་མའི་གཏམ་གླེང་གི་སྒོ་མོ་དེ་བོད་རྒྱ་ར་མ་ལུག་གི་སྐད་ཆ་ཞིག་བརྒྱུད་ནས་ཕྱེས་ཤིང་། མལ་གདན་བཏིང་གྲུབ་པའི་རྗེས་རང་རང་གི་མིང་དང་ཕ་ཡུལ་སོགས་གནས་ཚུལ་མི་ཉུང་བ་ཞིག་ཕན་ཚུན་གླེང་རེས་བྱས་པ་དང་། ཐེངས་དང་པོར་ཁོ་གཉིས་མཉམ་དུ་སློབ་གྲྭའི་རྒྱལ་སྒོའི་འགྲམ་གྱི་ཁྲུང་ཆིང་ཟ་ཁང་ཞེས་པར་ཐུག་པ་འཐུང་བར་བསྐྱོད། ཚེ་རྣམ་རྒྱལ་གྱིས། སྙན་གྲགས་ཀྱིས། ཟ་རྒྱུ་ལྟ་ཞོག་འདྲེན་བྱེད་ཀྱི་སྟོན་མོར་འགྱུར་མ་མྱོང་བའི་ཚལ་མང་པོ་ཞིག་བླངས་ཤིང་ཟས་རིན་ཡང་ཁོ་པས་སྤྲད། དངུལ་སྤྲད་ཟིན་པས་དེ་མ་ཉིད་དུ་གཟབ་ནན་ངང་སྒམ་པོའི་རྣམ་འགྱུར་དང་བཅས་ནས་སྙན་གྲགས་ལ། རང་གི་སློབ་ཡོན་གང་དུ་བཅུག་ཡོད། དེང་སང་སྒོར་མོ་ལ་བདག་པོ་ཡག་མོ་བྱས་གྱིས་མ་གཏོགས། ཞེས་དྲི་བ་དང་ནན་སྐུལ་གྱི་ཚུལ་དུ་སྨྲས་པར་སྙན་གྲགས་ཀྱིས། སློབ་ཡོན་ཁྱེར་མེད། སློབ་གྲྭར་ བུ་ལོན་གཡར་རོགས་ཟེར་དགོས་བསམ་ནས་བསྡད་ཡོད། མ་གཞི་ནས་ང་ཚོ་སོ་ནམ་པའི་བུ་ཕྲུག་ལ་ཡ། དངུལ་སྟོང་ཚོ་ག་འོང་རྒྱུ་དེ་ཧ་ཅང་དཀའ་བ་ཞིག་ལས་མི་འདུག་ཅེས་བཤད། དེ་མུར་ཚེ་རྣམ་རྒྱལ་གྱིས་སྙན་གྲགས་ཀྱི་ཆ་བྱད་སྒོ་ང་ལ་ཞིབ་ལྟ་རགས་ཙམ་བྱས་པའི་རྗེས། ཕྱི་ཚུལ་གྱི་རྣམ་འགྱུར་གློ་བུར་བ་ཞིག་གདོང་ལ་མངོན་བཞིན་དུ་མགོ་བོ་ལྕོག་ཙམ་ལྕོག་ཙམ་བྱས། སྙན་གྲགས་ཀྱི་སེམས་སུ། ཚེ་རྣམ་རྒྱལ་གྱིས་གོན་མདོག་གྱོན་མདོག་གི་བྱ་བྱེད་ལ་བལྟས་ན། སྨད་ཕྲུག་པགས་ཀོ་ཅན་པ་ཟེར་བ་དེ་ཕལ་ཆེར་དེ་འདྲས་ཤིག་ཡིན་གྱི་རེད། ཞིབ་འབྲི་བདེ་བ་ཞིག་ཀྱང་འདུག་སྙམ་པ་རེད། སྙན་གྲགས་ཀྱི་ཕ་ཡུལ་ནི་ལྷོ་ཁ་ནས་ཡིན། ཁོ་གཟུགས་ཆེ་ཞིང་དྲང་ཡང་ཅུང་རིད་ལ། ཆ་ཤས་སུ་སོ་ལོ་ཅན་གྱི་མགོ་སྐྱེས་ཐུང་ངུ་དག་གི་གཤམ་ན། སྒོར་མོ་མིན་ལ་ཟླུམ་པོ་མིན་པའི་ངོ་དབྱིབས་མཚར་པོ་ཞིག་མཆིས་ཤིང་། དེའི་ཐོད་དུ་ཆེ་ལ་འོད་འཁྱུག་ཅིང་དཀྲིས་དང་བཅས་པའི་གཡོ་བའི་འདྲེན་བྱེད་ཟུང་དང་། འོག་ཏུ་དཔངས་མཐོ་ལ་དབྱིབས་ལེགས་པའི་སྣ་གདོང་བཟང་པོས་མཛེས་པ་སོགས་ལུས་ཀྱི་སྒོ་ཀུན་ན་ཕོ་ཉམས་ཀྱིས་ཕྱུག་པ་ཞིག་ཡོད་ཅིང་། རྒྱུན་པར་སྨྲ་བ་ལ་དེ་ཙམ་མི་དགའ་མཁན་ཞིག་ཀྱང་ཡིན། ད་དུང་ཆུང་དུས་ནས་རྒྱ་སྐད་ཀྱི་སློབ་ཚན་ཚུགས་ཡུན་ཐུང་ཐུང་ཡིན་ལ། སློབ་ཆེན་གྱི་སྒོ་མོ་མ་འགྲིམས་བར་བོད་སྐད་ཡིག་ཚོད་ལྟའི་འཛིན་གྲྭར་སློབ་སྦྱོང་ལ་གཞོལ་བ་དང་། ད་ལྟ་ཡང་བོད་སྐད་ཡིག་ཆེད་ལས་འཛིན་གྲྭར་སློབ་སྦྱོང་བྱེད་བཞིན་པའི་ཁོ་པའི་ངོས་ནས་བརྗོད་ན། རྒྱ་སྐད་ཀྱི་གཏམ་གླེང་བྱེད་པ་ནི་སྟབས་མི་བདེ་ཞིང་ཧ་ཅང་དཀའ་མོ་ཞིག་ཡིན། མ་གཞི་ཁོ་པས་སློབ་མ་གཞན་ཚོར། དེང་སང་བོད་ལ་བོད་ཡིག་ཚོད་ལྟའི་འཛིན་གྲྭ་ཡོད་པ་ང་ཚོ་ཙམ་རེད། ང་ཚོ་ཆུང་དུས་ནས་རིག་ཚན་ཚང་མ་རང་སྐད་ཡིག་གི་ཐོག་ནས་སྦྱངས་མྱོང་བའི་བོད་ཕྲུག་གཙང་མ་ཟེར་ན་ང་ཚོ་རེད། ཅེས་མགྲིན་པ་གཟེངས་སུ་འཐེན་ནས་ཚམ་ཚོམ་མེད་པར་སྨྲ་ངེས་ཀྱང་། དོན་དངོས་འཚོ་བའི་ཁྲོད་དུ་རྒྱ་སྐད་ཀྱི་གཏམ་གླེང་བྱ་རིམ་བཞིན་ཁོ་པར་ལྕེ་ལ་མདུད་པ་ཐེབས་པ་ལྟ་བུའི་དཀའ་ཁག་ཅིག་འོང་ལ། དུས་རྒྱུན་མལ་ཁང་གི་སློབ་ཕྲུག་ཕལ་ཆེ་བའི་ངག་ལ་བྱང་བའི་རྒྱ་སྐད་བཀོལ་སྐབས་ཁོའི་སེམས་སྦུག་ཏུ་སྨྲ་མ་ཤེས་པའི་ཟུག་གཟེར་རྒྱས་ཡོང་བ་དང་། རང་ཉིད་ཇི་འདྲའི་ཐབས་སྐྱོ་པོ་ཡིན་པར་སྙམ་ཞིང་། བདེ་ཁྱུག་ཁྱུག་གི་བོད་སྐད་རྣལ་མ་འབའ་ཞིག་བཀོལ་རྒྱུ་བྱུང་ན་ཅི་མ་རུང་སྙམ་པའི་འདུན་པ་དྲག་པོ་ཡིད་ཀྱི་མཚོ་ཁ་ནས་ལང་ལོང་རླབས་ཀྱི་སྟངས་སྟབས་བཞིན་མ་འཇགས་པར་འཕྱོ། ཚེ་རྣམ་རྒྱལ་ནི་གྲོང་ཁྱེར་གྱི་འཚོ་བའི་འདུ་འཛིའི་གཡབ་མོར་ཞེན་པ་ཆེ་ཞིང་གོམས་འདྲིས་ཀྱང་མི་ཆུང་བས། གསར་ཞུགས་སློབ་མའི་ཁྲོད་ན་རྒྱུན་པར་སློབ་གྲྭའི་ཕྱི་རོལ་གྱི་ཁོར་ཡུག་གམ། བག་ཡངས་ཀྱི་རོལ་རྩེད་བྱ་ཡུལ་གང་སར་ཉུལ་རྒྱུར་དགའ་བ་ཞིག་རེད་ལ། ཁོས་དགོང་ལྟར་རང་གི་མཐོང་ཐོས་མྱོང་གསུམ་གླེང་བའི་སྐད་སྒྲ་མཐོ་པོ་དེ་བར་ཁྱམས་ཀྱི་ལམ་དུ་བྲག་ཆར་འཁྱིལ་ནས་ཐོག་བརྩེགས་གསུམ་པའི་སློབ་ཕྲུག་ཡོད་དོ་ཅོག་གིས་གསལ་ལེར་གོ་ཐུབ། མ་ཟད་ཁོས་མལ་ཁྲིའི་ཟུར་དུ་བསྡད་ནས་རྐང་པ་གཅིག་ཐོག་གཅིག་མནན་ཏེ་མགོ་བོ་རྒྱབ་ཏུ་གཡུག་གིན་མགོ་སྐྱེས་ལ་ལག་གི་གྱེན་དུ་བྱིལ་བྱིལ་ལན་འགའ་བྱས་པའི་རྗེས། སླར་མགོ་བོ་མདུན་དུ་ཅུང་ཟད་གློད་ཅིང་སྒམ་བརླིང་ལྡན་པའི་ཉམས་ཚུགས་དང་བཅས་སྒྲ་སྙན་ཆུང་ཆུང་རྡུང་ལེན་བྱེད་ཐེངས་རེར། སློབ་མ་ཚོ་རུབ་ནས་ཁོ་ཚོའི་ཉལ་ཁང་དུ་ཡོང་ཞིང་། ཕལ་ཆེ་བས་ཁོའི་མདུན་དུ་ལག་པས་འགྲམ་པ་བཏེགས་ནས་གཟབ་ནན་གྱིས་ཉན་པར་བྱེད། འབྱོར་ཐོ་བཀོད་རྗེས་གསར་ཞུགས་ཀྱི་སློབ་མ་མི་རེ་ངོ་རེས་སློབ་དེབ་ཆ་ཚང་གསར་པ་རེ་སྤྲད་པས། ཚང་མས་བྱིས་པར་རྔན་པ་ཐོབ་པ་བཞིན་དགའ་བ་འབུམ་གྱིས་བཏགས་པའི་རྣམ་འགྱུར་དང་ལྡན་ནས་རང་རང་གི་བསམ་ཚུལ་མ་གཅིག་པ་རེ་གླེང་འོང་ལ། ཁོ་ཚོའི་གླེང་གཞི་གཙོ་བོ་ཡང་ཆེད་སྦྱོང་སློབ་ཚན་དང་སྤྱི་དེབ་སློབ་ཚན་གྱི་མང་ཉུང་། ཆེད་སྦྱོང་སློབ་ཚན་གྱི་འབྲེལ་ཡོད་སློབ་ཕྱིའི་དཔེ་དེབ་གང་དག་ལ་དོ་སྣང་བྱེད་དགོས་མིན་གྱི་སྐོར་ལ། སློབ་དེབ་གསར་པ་སྤྲད་རྗེས་ཀྱི་གཟའ་སྤེན་པའི་དགོང་མོ་དེར། སྙན་གྲགས་དང་ཚེ་རྣམ་རྒྱལ་གྱིས་ཆེད་ལས་སློབ་དེབ་རིགས་ལག་ཏུ་ཐོགས་ནས་ཐེངས་དང་པོར་དཔེ་དེབ་ལྟ་ཁང་དུ་བསྐྱོད། དཔེ་དེབ་ལྟ་ཁང་དེ་ནི་དཔེ་མཛོད་ཁང་དང་འབྲེལ་བའི་ཤར་དུ་ཡོད་ཅིང་ཐོག་བརྩེགས་གསུམ་ཅན་ཞིག་ཡིན། ཐོག་བརྩེགས་གཉིས་པར་བོད་ཡིག་གི་གནའ་དེང་དཔེ་ཆ་མང་པོ་རང་མོས་ཀྱིས་ལྟ་ས་ཡོད་པས། ཁོ་གཉིས་དང་འདྲ་བའི་སློབ་གྲྭ་ཆེན་མོ་བ་མང་པོ་ཡང་སྔ་ས་ནས་དེ་གར་ཁུ་སིམ་མེར་དཔེ་ཆ་ཞིག་ལྟ་བཞིན་མཆིས། དེ་ལྟའི་སྣང་ཚུལ་གྱིས་བྱོལ་སོང་ཞིག་ཡིན་ན་མ་གཏོགས་དེ་མ་ཐག་ཏུ་སློབ་སྦྱོང་ལ་འབུངས་འདོད་ཀྱི་སེམས་པ་ངར་མ་ཞིག་རང་ཤུགས་སུ་སྐྱེ་སྲིད། རྒྱ་ཆེ་ཞིང་ཁམས་གཙང་ལ་དབེན་ཞིང་འཇམ་པའི་དཔེ་དེབ་ལྟ་ཁང་དེ་ལྟ་བུ་ཞིག་ཏུ་སླེབས་པ་ནི་ཁོ་གཉིས་ཀྱི་ངོས་ནས་བརྗོད་ན་ཡོད་ཚད་སྔར་གྱི་མཐོང་སྣང་དུ་མེད་པ་དང་གསར་རྐྱང་ཡིན་པས། སེམས་པ་རྣལ་དུ་ཕབ་ནས་གོ་དཀའ་བའི་དཔེ་རྙིང་དེའི་དོན་གྱི་རྣལ་མ་སྔོག་དགོས་སྙམ་པའི་ཀུན་སློང་རྣམ་པར་དག་ཀྱང་། ཡང་ཡང་ཕར་ལྟ་ཚུར་ལྟ་བྱེད་པའི་ངང་དུ་ཚག་ཚག་དུས་ཀྱི་རྟ་ཕོ་མདུན་ལ་ཤོར་བ་དང་ཆུ་ཚོད་10་པ་ཟིན་ཏེ་དཔེ་དེབ་ལྟ་ཁང་ནས་བྲལ་དགོས་བྱུང་། སློབ་ཚན་དངོས་སུ་ཚུགས་ནས་ཉིན་ཤས་འདས་པའི་རྗེས་སུ་སྙན་གྲགས་དང་ཚེ་རྣམ་རྒྱལ། ད་དུང་ཆབ་མདོ་ནས་ཡིན་པའི་བྱམས་པ་བཅས་གསུམ་པོ་ཐོབ་ཚང་བསྒྲིགས་ཤིང་། ཉིན་ལྟར་མཉམ་དུ་སློབ་ཕྲུག་ཟ་ཁང་དུ་ཁ་ལག་ཟ་བར་འགྲོ་བ་དང་། ཁོ་ཚོའི་ཟས་ཐུན་གསུམ་ལ་ཞོགས་པ་ཤ་མོག་ཆུང་ཆུང་དང་འབྲས་ཐུག་གླ་བ་ཡིན་ཞིང་། ཉིན་གུང་ཚལ་སྣེ་ཁ་གསུམ་ཉུང་མཐར་ཡིན་པ་དང་། དགོང་མོ་སློབ་ཕྱིའི་ཟ་ཁང་གི་རྒྱ་ཐུག་ཁོ་ན་ཡིན་པས། སྙན་གྲགས་ཀྱི་རྩམ་པས་ཀྱང་གནས་སྐབས་ཁ་ཕྱེ་དགོས་མ་བྱུང་། གོང་བསྟན་གྱི་བྱམས་པ་ནི་གཟུགས་པོ་ཆེ་ཆུང་འབྲིང་ཙམ་དང་ལུས་ཡོངས་ཤ་དར་ཁྲག་དར་ཡིན་ཞིང་། གྲོད་པ་མདུན་དུ་འབུར་ལ་ལྡིར་བ་ཞིག་ཡོད་ལ། དུས་རྒྱུན་ཕལ་ཆེ་བ་ཕ་ཡུལ་གཅིག་པའི་སློབ་གྲོགས་དང་མཉམ་དུ་ཁྱུ་དང་ཁྱུ་བྱས་ནས་འགྲོ་བར་དགའ་ཕྱིར། ཨ་ཕོའི་དཔེ་མཚོན་འོས་པའི་ཁྱད་གཤིས་དག་ཁོའི་ལུས་སྟེང་ནས་གསལ་ལེར་མངོན་ཐུབ། ཁོའི་ཁྱིམ་གྱི་ཆ་རྐྱེན་དེ་ཙམ་མི་ལེགས་ཀྱང་། ནང་ལ་རྩམ་པ་མེད་པར་སྒེའུ་ཁུང་རྩམ་རས་ཡོ་ཡོ་ཅེས་པ་བཞིན། མ་ཡོད་ཡོད་མདོག་དང་སྟོབས་དང་པགས་ཁོག་ཡོད་པའི་ཁ་ཕོ་ཤོད་མཁན་ཞིག་ལ། ཕལ་ཆེར་སློབ་འགོ་ཚུགས་ནས་ཟླ་ངོ་གཅིག་ལྷག་འདས་པའི་རྗེས་ཀྱི་དགོང་མོ་ཞིག་ཏིར། ཏིར། ཞེས་ཁ་པར་གྱི་སྒྲ་ཐེངས་གསུམ་བསྟུད་མར་གྲགས་པས། ཉལ་ཁང་གསུམ་ཀླད་ཀོར་བདུན་གྱི་སློབ་བུ་ཚང་མས་མ་གྲོས་གཅིག་མཐུན་གྱིས་མལ་གོས་ལས་མགྲིན་པ་བསྲིངས་ཏེ་ཁ་པར་གྱི་ཕྱོགས་སུ་ལྟ་ཞིང་། ཚེ་རྣམ་རྒྱལ་གྱིས་མལ་ཁྲི་ལས་མཆོང་མ་བབས་ཀྱིས་ཁ་པར་ལེན་པར་ཕྱིན། ཁོས་ཁ་པར་བླངས་ནས་ཚང་མའི་ཕྱོགས་སུ་རང་ཉིད་འབོད་མཁན་ཡིན་པའི་བརྡ་ཞིག་བསྟན་པའི་རྗེས། ཨ་མདོའི་སྐད་ཀྱི་ཐོག་ནས་ཅི་ཞིག་གླེང་གིན་བསྡད། ཁོས་ཅི་ཞིག་གླེང་མིན་གཞན་ཚོས་ཏིལ་འབྲུ་ཙམ་ཡང་མ་གོ་ཡང་། ཁོས་གཅིག་ལ་གཅིག་འདྲིས་ཀྱི་སྐད་ངག་བདེ་མོ་དང་དགོད་འཛུམ་གྱི་རྣམ་འགྱུར་ཡང་ཡང་སྟོན་པའི་ཚུགས་ཀ་ལ་བལྟས་ཚེ། བུ་མོ་ཞིག་ཡིན་པར་ཚོད་དཔག་ཅུང་ཐུབ་པས། ཚང་མས་ཁོ་ལ་བལྟས་ནས་སུ་ཡིན་ཤེས་འདོད་པ་ལྟར་བྱེད། ལྷག་པར་དུ་གཞིས་རྩེ་ཁང་དམར་ནས་ཡིན་པའི་དོན་གྲུབ་ཀྱིས། ཁོ་དེ་སུ་རེད་པས། ངེད་ཅག་འཛིན་གྲྭའི་བུ་མོ་མིན་ནམ། ཞེས་ཡང་ཡང་དྲིས། གཞན་ཞིག་གིས་དོན་གྲུབ་ལ། ཁྱོད་ལ་ང་ཚོའི་འཛིན་གྲྭའི་ནང་ལ་གཅིག་མེད་པ། ཞེས་འཛུམ་ཙམ་བྱས་ནས་དྲིས། དེ་རྗེས་སློབ་བུ་ཚོས་འཛིན་གྲྭའི་བུ་མོའི་གཟུགས་བརྙན་དེ་འདྲ་དང་དེ་འདྲ་བྱས་པ་ཞིག་རེ་རེ་བཞིན་བཤད་དེ། བུ་མོ་གང་ཡིན་མིན་དོན་གྲུབ་ལ་དྲིས་ཤིང་། བུ་མོའི་གཟུགས་བརྙན་བརྗོད་ཐེངས་རེར་མལ་ཁང་དུ། དེའི་བཞིན་རས། དེའི་གཟུགས་བྱད་ཅེས་སོགས་གླེང་གིན་དགོད་སྒྲས་འཁྱིལ་འགྲོ། གསལ་བཤད་ཞུ་དགོས་པ་ཞིག་ལ། དོན་གྲུབ་ནི་ཁོ་ཚོའི་འཛིན་གྲྭའི་རྒན་བདག་རེད། ཁོའི་ལུས་སྟོབས་མི་ཆེ་ལ་ཤ་རྩི་ནག་ཙམ་ཡོད་པས། སློབ་གྲོགས་ཁ་ཅིག་ལྐོག་ཏུ་ཁོ་ལ་རྒན་བདག་ནག་རིལ་དང་། རེ་འགས་རྒན་བདག་ནག་ཆུང་ཞེས་ཀྱང་འབོད་ཀྱི་ཡོད་རེད། ཁོ་ནི་ཆང་འཐུང་བར་དུག་མཁན་དུག་ལ་ཆགས་པ་བཞིན་རབ་ཏུ་མྱོས་པ་ཞིག་ལགས་ཀྱང་། སློབ་སྦྱོང་གི་རྨང་གཞི་མི་དམན་ཞིང་རང་འཁྲིའི་བྱ་བར་འཇོན་པོ་ཡོད་པ་དང་། ལྷག་པར་དུ་ཚན་ཁག་གི་སློབ་སྟོན་འཕྲོ་རུ་དགེ་རྒན་ཚོའི་སར་བྱ་བ་གྲུ་འདེགས་ཀྱི་ཚུལ་དུ། རང་ནུས་ལ་དཔག་པའི་དོན་བྱ་སྣེ་རེ་ཡང་ཡང་གྲུབ་ཕྱིར། ཚན་ཁག་གི་དབུ་ཁྲིད་ཚང་མ་དང་ཧ་ཅང་གི་འདྲིས་པོ་ཡོད་ཟེར་ཆོག་ཚེ་རྣམ་རྒྱལ་གྱིས་ཆུ་ཚོད་1་ཙམ་རིང་སྙན་གྲགས་ཀྱི་མལ་ཁྲིའི་ཟུར་དུ་ཙོག་པུར་བསྡད་དེ། ཁ་པར་བརྒྱུད་ནས་ཅི་ཞིག་གླེང་གིན་བསྡད་ཅིང་། སློབ་བུ་གཞན་ཚོ་རེ་རེ་བྱས་ནས་བདེ་བའི་མནལ་ལམ་དུ་སོང་བས། སློབ་མ་འགའི་སྔུར་སྒྲ་རིང་མོས་ཁོ་ལ་སུན་སྣང་ཡང་སྦྱིན་འོང་། ཚེ་རྣམ་རྒྱལ་གྱིས་ལག་གཅིག་གིས་ཁ་པར་བཟུང་ཞིང་། ལག་གཅིག་གིས་སྙན་གྲགས་ཀྱི་ལུས་པོ་སྤྲུག་ཙམ་སྤྲུག་ཙམ་བྱས་ཏེ། ཁ་པར་སྙན་གྲགས་ལ་སྤྲད། ཅི་ཡིན། ཁྱེད་ཀྱིས་ཏོག་ཙམ་གླེང་དང་། ང་རྒྱ་སྐད་བདེ་པོ་མེད་ལ། སང་ཉིན་སློབ་ཚན་ཡོད་ཙང་ངས་མི་ཡོང་། ཅི་ཟེར། ཁོ་མོ་ངའི་སློབ་གྲོགས་ཡིད་འོང་བ་ཞིག་ཡིན་ཙང་རྗེས་སུ་འགྱོད་པ་མ་བྱེད་ཨ། གང་ལྟར་དོ་ནུབ་ང་གཉིད་འདོད། ངས་བཤད་པ་བདེན་པ་ཡིན། ད་འོ་ན། ང་ཤག་པོའི་ངོ་ལ་ཡར་བལྟས་བྱས་ཁྱུག་ཙམ་གླེང་དང་། མ་གཞི་ནས། ཁྱེད་ཀྱི་སྐུ་མདོག་ལ། ངས་ང་གི་སློབ་གྲོགས་གཞན་ཚོར་གླེང་བསམ་པ་ཡིན་ནའི་བསོད་ནམས་དེ་ཡོད་ལེ་མ་རེད། ཟས་ཞིམ་པོ་ཅིས་ཕྱི་ཕུད་བྱའམ། ཚེ་རྣམ་རྒྱལ་གྱིས་ཨུ་ཚུགས་བཙན་པོའི་དབང་ཞིག་ལ་མི་བཟོད་པའི་སྙན་གྲགས་ཀྱིས་མིག་ཕུར་ཙམ་དང་བསམ་བློ་གཏོང་ཙམ་བྱས་ནས་ཁ་པར་བླངས་ཏེ་དལ་བུར་རྣ་བའི་བུ་གའི་ངོས་སུ་བཅར། ཝེ། ཁྱེད་ད་དུང་ཉལ་རྩིས་མེད་དམ། ང་གཉིད་མ་ཁུག་ཙང་ཁྱེད་ལ་གླེང་འདོད་པ་ཡིན། ངས་ཁྱེད་ཀྱི་མིང་ལ་བདེ་ཆེན་སྐྱིད་ཟེར་བ་ཤེས་ཀྱི་ཡོད་ལ། ཁྱེད་རང་བུ་མོ་ཡ་རབས་ཅན་ཞིག་ཡིན་པ་གོ་ཐོས་བྱུང་། ངས་རང་གི་མིང་ཤེས་ཀྱི་ཡོད། རང་རྩོམ་ཡིག་བྲིས་རྒྱུར་དགའ་པོ་ཡོད་མ་རེད་པས། ཧ་ཧ། དོན་དངོས་ཐོག་ང་འདྲ་བ་རྒྱ་སྐད་བདེ་པོ་ཞིག་སྨྲ་མ་ཤེས་མཁན་ཞིག་ལ་གཞན་གྱིས་འཕྱ་བའི་ཡུལ་ཁོ་ན་རེད། ཁྱེད་རང་རྒྱ་སྐད་སྣང་དག་མི་འདུག་འདིར་སླེབས་རྗེས་དེ་འདྲས་ཟེར་མཁན་ཁྱེད་རང་དང་པོ་ཡིན། ཁྱེད་རང་ལྷ་སར་སླེབས་ནས་ས་ཆུ་འཕྲོད་པོ་འདུག་གས། ལྷ་ས་ནི་ངས་རིང་མོ་ནས་སྨོན་པ་བོར་བའི་གནས་མཆོག་ཅིག་ཡིན། བྱས་ཙང་དེར་སླེབས་པའི་རྗེས་ལ་ངོ་མ་སྐྱིད་པོ་གདའ། མ་གཞི་ནས་མ་བྲིས་བྱང་ཐང་སྐྱ་བོ། བྲིས་ནས་རང་གི་ཕ་ཡུལ་མ་ཟེར་རམ། མ་ཟད་སློབ་ཆེན་དེའི་ཁོར་ཡུག་ཉམས་དགའ་བ་ནི་ཐང་ཤིང་དང་གསོམ་ཤིང་བྱས། ཤུག་པ་ནེའུ་གསིང་སོགས་པའི་བགྲོད་ལམ་ཙམ་མ་གཏོགས་པའི་ས་སྟོང་ཀུན་མཛེས་པར་བྱས་བཞག་སློབ་མ་ཚོ་ཡང་རྐང་དྲུག་སྐྱེད་ཚལ་ལ་འཇུག་པ་ནང་བཞིན་སློབ་སྦྱོང་ལ་བརྩོན་འདོད་ཀྱི་ངར་ཁ་ཆེ་ཆེ་མཆིས་ཙང་དངོས་གནས་ཡག་པོ་འདུག་ཡིན་ནའི་ང་ཚོ་ཕན་ཚུན་འབྲེལ་འདྲིས་བྱེད་དུས་སྐད་བརྡ་ལེགས་པོ་མ་འཕྲོད་ཙང་རྒྱ་སྐད་རང་བཀོལ་དགོས་རྒྱུ་དེ་དངོས་གནས་ཁག་པོ་ཞིག་དང་མ་ཁོམ་ཞིག་གདའ། དེ་སྐྱོན་ཡོད་མ་རེད། གང་ལྟར་ཡང་དབུས་སྐད་དེ་ནི་སྒྲ་གདངས་མ་གཅིག་ཀྱང་རིགས་གཅིག་པའི་སྐད་ཡིན་ཙང་མི་རིང་བར་ཁྱེད་རང་ཀྱང་ལྷ་སའི་སྐད་ལ་བྱང་ཆུབ་པ་ཞིག་ཏུ་འགྱུར་གྱི་རེད། མ་གཞི་ནས་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཞེས་གསུངས་པ་མ་རེད། དེ་ཨེ། གོམས་ཆ་དེ་རྒྱུད་ལ་ཡོང་བར་ཁྱེད་དགེ་རྒན་དུ་བསྟེན་དགོས་པ་འདྲ། ཁོ་གཉིས་ཀྱི་བར་མཚམས་མེད་ཅིང་སེམས་རྩ་འཁོལ་བའི་གླེང་མོལ་དེ་དག་གི་བར་ནས་སྙན་གྲགས་ཀྱི་ཡིད་ཀྱི་རས་དཀར་ངོས་སུ་རྒྱུས་མངའ་མེད་པའི་བུ་མོའི་སྣང་བརྙན་མཚར་སྡུག་ལྡན་པ་ཞིག་བྲིས་ཅིང་། སྔར་བྱུང་མ་མྱོང་བའི་ཚོར་བ་ཞིག་གིས་འདྲེན་བྱེད་ཇི་ལྟར་བཙུམ་ནས་གཉིད་ཁུག་ཐབས་བྱས་ཀྱང་། སྟོང་འདང་གི་དྲ་རྒྱ་ཆེན་མོའི་བང་རིམ་ལས་ཐར་མི་ཐུབ། ནམ་གུང་ཆུ་ཚོད་2་པ་ཙམ་ལ་ཚེ་རྣམ་རྒྱལ་ནི་གཉིད་ཀྱིས་ཡོངས་སུ་ཟིན་ནས་སྙན་གྲགས་ཀྱིས་ཇི་ལྟར་འབོད་ཀྱང་ཡ་ལན་མ་སློག་སློབ་གྲྭའི་ཁོར་ཡུག་ཀུན་ཧ་ཅང་ལྷིང་འཇགས་སུ་གྱུར་ཅིང་། སྐབས་སྐབས་སུ་ཕྱི་རོལ་ནས་རླངས་འཁོར་གྱི་དུང་བརྡ་རེ་གྲགས་འོང་། རེ་བ་དང་ཡིད་ཆེས། དགའ་བ་དང་སྟོང་བསམ་གྱིས་བཏུམས་པའི་ཅི་མ་ཡང་གི་སེམས་པ་བཏེགས་ཏེ། ཁྲ་མ་ལས་ཕྱི་རོལ་ན་ལྟ་དུས། མི་རིང་ས་ན་མཚར་ཞིང་གྲལ་སྟར་འགྲིག་པའི་ཀུ་རུ་ཟམ་པའི་གློག་སྒྲོན་རིག་རྒྱུ་ཡོད་པས། གློག་སྒྲོན་གྱི་འོད་མདངས་འཐེན་ཕྱོགས་ལས་དྲན་ཤེས་ཀྱི་ཡུལ་དུ་བསམ་གཞིག་རིང་མོ་ཞིག་ཀྱང་ངང་གིས་འཁོར་འོང་། ཉི་ཟླ་ཇི་སྙེད་འདས་སོང་། སྙན་གྲགས་ཀྱིས་ཚེ་རྣམ་རྒྱལ་དང་གཤིབ་པའི་འཚོ་བ་གསར་པ་དེར་ ཧ་ཅང་མོས་པོ་བྱེད་ཀྱང་། ཁོ་ཚོའི་འཚོ་བ་སྐྱེལ་ལུགས་དང་ཁོ་པའི་འཚོ་བའི་དངོས་དོན་གཉིས་ཤིན་ཏུ་ནས་མི་འཚམ་པར་མཐོང་ནས། ཚེ་རྣམ་རྒྱལ་ཁོ་གཉིས་དང་སྟོབས་ཚང་བྱེད་མཚམས་འཇོག་དགོས་བྱུང་ཞིང་། ཁང་དམར་ནས་ཡིན་པའི་དོན་གྲུབ་དང་གསར་དུ་སྟོབས་ཚང་བསྒྲིགས་པར། བསམ་ཤེས་ཅན་གྱི་སློབ་གྲོགས་ཀྱིས། ཁྱོད་རང་དང་འཚམ་པའི་སྟོབས་ཚང་དོན་གྲུབ་རང་རེད་ཤག་ཅེས་ཁོའི་བྱ་སྤྱོད་ལ་རྒྱབ་སྐྱོར་དང་ཡི་རངས་ཡང་ཡང་བྱས། དེ་ལྟར་ན་ཡང་སྙན་གྲགས་དང་ཚེ་རྣམ་རྒྱལ་གྱི་འབྲེལ་བ་སྔར་ལྟར་ཟབ་ཅིང་། ཚེ་རྣམ་རྒྱལ་གྱི་སེམས་སུ་སྙན་གྲགས་ནི་མི་གཤིས་བདེ་བ་དང་ལ་རྒྱར་བརྩི་མཁན་ཞིག་རེད་སྙམ་པ་དང་། ཕྱི་དྲོ་ཁ་ལག་ཟ་བར་འགྲོ་བ་སོགས་ཀྱི་སྐབས་ཡིན་ཡང་ཡིན་གཅིག་སྙན་གྲགས་འབོད་ཀྱི་ཡོད་ལ། སྤྱིར་ན་ཁོ་རང་གི་སྦྱིན་བདག་ཅིག་སྙན་གྲགས་ཀྱི་སེམས་སུ་ཁ་དཔེར། མི་རྒྱུ་ཟ་བར་ལྕགས་ཀྱི་འགྲམ་པ་ཞེས་བཞིན་དུ། དུས་རྟག་ཏུ་ཚེ་རྣམ་རྒྱལ་ལ་སྦྱིན་བདག་བྱེད་དུ་བཅུག་ན་ག་ལ་འགྲིག་སྙམ་ནས། རེས་མོས་ཀྱི་ཚུལ་དུ་ཟས་གུང་ཁ་ཟས་སྐབས་སྐབས་སུ་རང་གི་སྦྱིན་བདག་བྱེད། ད་དུང་ཁོའི་བློ་ངོར་ཟ་མ་ཞིམ་པོ་འབའ་ཞིག་ཟ་རྒྱུ་དེ། ཞིང་ཕྲུག་ང་འདྲ་བས་ཡང་ཡང་འདོད་པའི་ཡིད་ཀྱི་བྲོ་བ་ཞིག་ལགས་ཀྱང་། རང་ཉིད་ཀྱི་འཚོ་བའི་གནས་བབ་དང་ལང་ཤོར་དུ་འགྲོ་བཞིན་པའི་ཁ་དེ་ལ་བལྟས་ན། སྐབས་རེ་ངོ་མ་ཚེ་རྣམ་རྒྱལ་དང་མཉམ་དུ་འགྲོགས་མ་འདོད། ཡིན་ཡང་། དོན་རྒྱུ་རྐྱེན་ཅི་ཡང་མེད་པར་ཚེ་རྣམ་རྒྱལ་ལ་གཡོལ་ན་ཅི་ལ་རུང་། མ་གཞི་ནས་ད་ཕན་ཁོའི་ཤོག་དངུལ་ཇི་སྙེད་མ་ཡིན་ཡིན་མདོག་གིས་མཉམ་དུ་བེད་སྤྱོད་བཏང་ཚར་བས། ཡ་གི་དཀོན་མཆོག་གིས་གཟིགས་ན་རྗེས་སུ་ཏན་ཏན་ང་ལ་ལམ་འགྲོ་མི་ཡོང་། རྒྱུ་འབྲས་དང་གོ་ལྡོག་པ་ཞིག་ངེས་པར་མི་ཆགས། ཚེ་རྣམ་རྒྱལ་དང་ཡིན་གཅིག་བསྟུན་དགོས་སྙམ་གྱི་ཡོད། གཟའ་མཇུག་སླེབས་རིམ་བཞིན་དུ་སྙན་གྲགས་ཀྱིས་ཚེ་རྣམ་རྒྱལ་ལ་གང་ཐུབ་ཅི་ཐུབ་ཀྱིས་གཡོལ་འགྲོ་ཞིང་། ཕལ་ཆེར་དོན་གྲུབ་དང་མཉམ་དུ་འགྲོ་བ་དང་། སྐབས་རེ་རང་ཉིད་གཅིག་པུ་དཔེ་དེབ་ལྟ་ཁང་དུ་འགྲོ་ཞིང་། མལ་ཁང་དུ་ལོག་རྗེས་སྒོ་སྲུང་བའི་སར་ཇ་བསྲུབས་མ་ཉུང་ངུ་ཞིག་བཟོས་ཏེ་པགས་རྐྱང་ཞིག་ཟོས་ནས་སྔོན་ལ་གྲོན་ཆུང་ཐུབ་ཐབས་བྱེད་ཀྱི་ཡོད་མོད། འཚོ་བ་སྐྱེལ་ལུགས་དེས་སྙན་གྲགས་ལ་རང་ཉིད་མི་ཁྱུ་དང་བྱ་མང་གི་གྲས་ནས་བུད་པ་ལྟ་བུའི་ཚོར་བ་ཞིག་ཡོང་གི་ཡོད། གཟའ་ཉི་མའི་དགོང་མོ་སློབ་གྲོགས་ཚོ་མལ་སར་འཛུལ་ནས་གཉིད་མ་ཁུག་པའི་མཚམས་དེར། གཟའ་མཇུག་བྱེད་སྒྲ་བཏང་མིན་གྱི་མགོ་ལེན་གྱི་ཡོད། ལྷ་ས་ནས་ཡིན་པའི་བསྟན་འཛིན་གྱིས་རྒྱ་ཁོག་ཟ་ཁང་དང་ནང་མ་ཁང་སོགས་ཀྱི་མིང་ཤོད་པ་དང་། དེར་སྐྱིད་པོ་ཡོད་ལུགས་སོགས་ཤོད་དུས། གཞན་པ་ཚོས་རམ་སྐྱོར་བྱས་ནས་དེ་དག་གི་མགོ་ལེན་གྱི་ཡོད། སྙན་གྲགས་ལ་རྒྱ་ཁོག་ཟ་ཁང་ཟེར་བ་སོགས་ནི་མིང་ཙམ་ལེགས་པོ་ཞིག་གོ་མྱོང་མེད། ཚེ་རྣམ་རྒྱལ་དང་བྱམས་པའི་སྐད་ཆ་ཧ་ལམ་འདྲ་ཞིང་། སྦི་རག་བཏུངས་པ་དང་ཁྲོམ་ལ་ཕྱིན་ནས་གྲགས་ཅན་གྱི་གྱོན་གོས་ཉོས་པའི་སྐོར་རེད། དོན་དངོས་སུ་ཁོ་གཉིས་གཉིས་ཀ་ནི་ས་སྐྱེས་རྡོ་སྐྱེས་དང་བཀྲུས་ནས་མི་དག་པའི་ཞིང་འབྲོག་གི་བུ་ཕྲུག་རེད། ད་དུང་དོན་གྲུབ་ཁོ་ཚོས་ཀུ་རུ་ཟམ་པའི་ཆང་ཁང་དུ་ཨི་འཐུང་བར་ཕྱིན་པའི་སྐོར་གླེང་བ་ཡིན་ནའི། སྙན་གྲགས་ཀྱི་གཟའ་མཇུག་ནི་དེབ་ཁང་དང་མལ་ཁང་འབའ་ཞིག་ཏུ་བསྡད་པས་ཁོ་ལ་གླེང་རྒྱུ་ཅི་ཡོད། འོན་ཀྱང་ཁོ་ཁུ་སིམ་སིམ་དུ་འདུག་མ་འདོད། ཁོའི་སེམས་སུ་ཁ་དཔེར། རྒྱུས་མེད་རྒྱུས་གཏམ་བཤད་ན་རྒྱུས་ཡོད་གད་མོ་ཤོར་བ་ཟེར་བས། ཐབས་མཁས་ཀྱིས་སྨྲ་དགོས་སྙམ་ནས་ཁོ་ཚོའི་སྐད་ཆའི་མཇུག་ཏུ། རེད་རེད། དེ་དཔེ་ཡག་པོ་འདུག་དེ་སྐྱིད་པོ་འདུག་ངས་ཀྱང་ཁ་སང་ཕྱིན་པ་ཡིན་སོགས་ཨུ་ཚུགས་ཀྱིས་སྨྲས། སློབ་ཆེན་དུ་ལོ་རིམ་མཐོ་བའི་སློབ་མ་ཚོར་སྤྱིར་ན་ཕྱི་དྲོ་སློབ་ཚན་ཡོད་པ་ཉུང་ཉུང་ཡིན་མོད། སླེབས་མ་ཐག་པའི་སློབ་མ་ཚོར་གཟའ་པ་སངས་དང་ཕུར་བུ་མ་གཏོགས་ཉིན་ལྟར་ཕྱི་དྲོ་སློབ་ཚན་ཡོད། སློབ་ཚན་མེད་པའི་ཕྱི་དྲོ་ཞིག་ལ་ཚེ་རྣམ་རྒྱལ་གྱིས་རང་གི་མཐོ་འབྲིང་གི་སློབ་གྲོགས་དང་འཛུམ་གྲོས་བྱས་པའི་སྐོར་དེ་ཡོངས་སུ་གསང་རྒྱ་བྱས་ནས། ཨུ་ཚུགས་བཙན་པོས་སྙན་གྲགས་ཕིང་ཕང་སྤོ་ལོ་རྩེ་བར་ཁྲིད། སྔ་མོ་ནས་སློབ་གྲྭའི་ནང་གླེང་ཕྱོགས་དེ་འདྲ་ཞིག་ཡོད་པ་སྟེ། ཕིང་ཕང་སྤོ་ལོ་རྩེ་མཁན་ནི་དགའ་རོགས་སྒྲིག་མཁན་དང་། ལག་རྩེད་སྤོ་ལོ་རྒྱག་མཁན་ནི་དངུལ་མེད་པོ། དཔེ་དེབ་ཁང་དུ་སྡོད་མཁན་ནི་ཕོ་ཧྲེང་། བར་སྐོར་ལ་འགྲོ་མཁན་ནི་གྲོང་གསེབ་པ་ཞིག་ཟེར་བ་རེད། ཡིན་ཡང་གླེང་ཕྱོགས་དེ་ནི་སློབ་མ་གསར་པ་ཕལ་ཆེ་བས་གོ་མྱོང་མེད་ལ། སྙན་གྲགས་ཀྱང་དེ་ཚོའི་གྲས་ཤིག་རེད། གྲལ་སྟར་བསྒྲིགས་པའི་ཕིང་ཕང་སྤོ་ལོའི་སྒྲོམ་སྟེགས་རེ་རེའི་སྟེང་དུ་སློབ་མ་གཉིས་རེ་གཉིས་རེ་ཚོ་བྱས་ནས། ཐག་སྒྲ་དང་བཅས་ནས་ཕིང་ཕང་གི་སྤོ་ལོ་རྩེ་བཞིན་ཡོད་ཅིང་། ཁག་ཅིག་གིས་ཟུར་ནས་ལྟད་མོ་ལྟ་བཞིན་འདུག་ལམ་འགྲམ་གྱི་སྒྲོམ་སྟེགས་དེར་ཏག་ཏག་རྩེ་མཁན་མེད་པས། སྙན་གྲགས་དང་ཚེ་རྣམ་རྒྱལ་གྱིས་དེ་རུ་རྩེད་མོའི་འགོ་བརྩམས། སྙན་གྲགས་ཀྱིས་གོམས་འདྲིས་དབེན་པའི་ཕིང་ཕང་སྤོ་ལོ་གཟབ་ནན་གྱིས་རྒྱག་བཞིན་པའི་སྐབས་ལ། གློ་བུར་དུ་སྨན་ཤར་བུ་མོ་ཞིག་གིས་ཁོའི་དཔུང་པར་ལྕག་ཙམ་བྱས་པ་དང་། སྙན་གྲགས། ཞེས་དགོད་སྒྲ་དང་བསྲེས་ཏེ་བུ་མོར་ཚེ་རྣམ་རྒྱལ་ཡོད་སའི་ཕྱོགས་སུ་སོང་། བུ་མོ་དེ་ནི་གཟུགས་པོ་དེ་ཙམ་མི་ཆེ་ཞིང་། དཀར་དམར་མདངས་འཚམ་པའི་བཞིན་གྱི་པདྨའི་ངོས་སུ་འཛུམ་མདངས་ཀྱི་འདབ་མ་སྙིང་རྗེ་ལྷུག་པ་བྱས་མ་ཟད། སེར་པོར་བཅོས་པའི་སྐྲ་ཡི་ལན་བུ་ཆུང་ཆུང་དེ་ཁོ་མོའི་འཕེར་ཆ་དོད་པའི་ལུས་པོའི་འགུལ་སྐྱོད་དང་བསྟུན་ནས་ཡང་ཡང་གཡོ་བར་བྱེད་པ་ནི། གཞོན་པའི་སེམས་ལ་ཕར་འདར་ཚུར་འདར་བྱེད་པ་དང་གཉིས་སུ་མ་མཆིས། སྙན་གྲགས་ཀྱི་སེམས་པ་རླུང་གིས་བསྐྱོད་པའི་དར་རས་བཞིན་ཕྱོགས་ཕྱོགས་སུ་གཡོ་བ་དང་། ཅུང་ཟད་འཚབ་འཚུབ་ཏུ་གྱུར་ནས་ཕིང་ཕང་སྤོ་ལོ་ཡང་གནས་ངེས་མེད་དུ་གཡོ་བར་བྱེད། ཡིན་ཡང་ཁོས་ལྐོག་ཏུ་བུ་མོ་དེའི་ཚུགས་ཀར་ཡང་ཡང་བལྟས། དེ་ནི་གོམས་གཤིས་གསར་པ་ཞིག་གི་སྔོན་འགྲོ་མིན་ནམ་སྙམ། ཁོ་གཉིས་ཀྱི་འགྲམ་དུ་སྔོན་གྱི་བུ་མོ་དེ་དང་བྱད་བཞིན་ཧ་ལམ་འདྲ་བའི་བུ་མོ་ཞིག་ཡོད་ཀྱང་། དེ་འདྲའི་འཕེར་ཆ་དོད་པོ་མེད་ཅིང་། ལག་གཉིས་སྟོད་གོས་ཀྱི་ཁུག་མར་བླུགས་ནས་སྟོབས་སྒྲ་དང་བཅས་འགྱིག་ཅིག་རེ་ཟ་བཞིན་ཁོ་གཉིས་ལ་བལྟས་ནས་སྡོད། སྔོན་གྱི་བུ་མོ་དེས་ང་དང་སྙན་གྲགས་རྒྱག་ཡིན་ཞེས་ཚེ་རྣམ་རྒྱལ་གྱི་ལག་ནས་ཕིང་ཕང་གི་སྤོ་ལོ་འཕྲོག་པར་བསྐྱོད། ཚེ་རྣམ་རྒྱལ་གྱིས་སྤོ་ལོ་རྒྱག་བྱེད་དེ་ཕར་སྤྲད་པའི་རྗེས། སྟོད་ཀྲོང་ཙམ་གྱིས་སྐྲ་ལོར་བྱིལ་བྱིལ་བྱེད་ཞོར་དུ། སྙན་གྲགས། ཁོ་མོ་ཁ་སྔོན་ཁྱེད་ལ་ཁ་པར་རྒྱག་མཁན་གྱི་བདེ་ཆེན་སྐྱིད་རེད། ཅེས་སྨྲས་པའི་རྗེས་བུ་མོ་གཞན་དེར་མཛུབ་མོ་བཙུགས་ནས། ཁོང་གི་མིང་ལ་ལྷ་མོ་མཚོ་ཟེར། ཁོ་མོ་བདེ་ཆེན་སྐྱིད་ཀྱི་འགྲོ་རོགས་རེད། ཅེས་ངོ་སྤྲོད་རགས་ཙམ་བྱས། སྙན་གྲགས་ཀྱིས་གཟབ་ནན་བྱས་ནས་སྤོ་ལོ་ཇི་ལྟར་བརྒྱབ་ཀྱང་བདེ་ཆེན་སྐྱིད་ལས་བརྒལ་མ་ཐུབ་པས་རང་ཉིད་ཕོ་ཁྱོ་ག་ཞིག་ཡིན་པའི་ཉམས་སྣང་ཤོར་མདོག་དང་། དཀར་དམར་མདངས་འཚམ་པའི་ཁོ་མོའི་ཞིམ་པའི་དང་ཤོད་ཕོད་འཁྲབ་ཕོད་པའི་ཁོ་མོའི་བྱ་སྤྱོད་ལས་རང་ཉིད་ཧ་ཅང་ཉམ་ཆུང་དུ་སྣང་ཞིང་ཚོར་ཤེས་མེད་པའི་ངང་དུ་ངོ་གདོང་ཡང་རང་བཞིན་དུ་དམར་པོར་གྱུར། ཞིང་གྲོང་ནས་གྲོང་ཁྱེར་དུ་ཐེངས་དང་པོར་སླེབས་པའི་སྙན་གྲགས་དང་མདུན་གྱི་བདེ་ཆེན་སྐྱིད་གཉིས་ཀྱི་བར་ལ་གོས་ཀྱི་གྱོན་བཟོ་དང་སེམས་ཀྱི་འཁྱེར་སོ། ལུས་ཀྱི་བྱ་སྤྱོད་གང་གི་ཐད་ནས་ཧེ་བག་ཆེན་པོ་ཞིག་ཡོད་པ་ཞིག་རེད། ཡིན་ཡང་གཞོན་ནུ་ཕོ་མོ་གཉིས་ཀྱི་སེམས་པའི་གཏིང་རུམ་ན་ཕན་ཚུན་གྱི་གཟུགས་བརྙན་ཇི་འདྲ་བྲིས་ཡོད་པ་ཧ་ཅང་ལྐོག་གྱུར་ཞིག་ལགས་ཤིང་། མ་མཐར་ཡང་ཐོག་མའི་མཇལ་འཛོམས་ཀྱི་དགའ་མགུའི་ཚོར་བ་ངར་མ་ཞིག་གཉིས་ཀར་མཆིས་པ་ནི། ཁོ་གཉིས་ཀྱི་ཞལ་ཁ་མཆིལ་མ་བཅག་པའི་མེ་ཏོག་ལྟ་བུའི་གདོང་གི་རྣམ་འགྱུར་གསོད་པ་དག་ལས་རྟོགས་ཐུབ། ཕྱི་དྲོར་ཁོ་ཚོས་གཅིག་ནས་ཕིང་ཕང་སྤོ་ལོ་རྩེ་བ་དང་གཉིས་ནས་ཕན་ཚུན་གཏམ་གླེང་སྣ་ཚོགས་བྱེད་བཞིན་དུས་ཡུན་རིང་པོར་དེ་གར་བསྡད་པའི་རྗེས་དགོང་མོ་མཉམ་དུ་གློག་བརྙན་ལྟ་བར་འགྲོ་རྒྱུའི་གྲོས་ཁ་བཅད། མལ་ཁང་དུ་ལོག་པའི་ལམ་བར་དུ་སྙན་གྲགས་ཀྱི་སེམས་སུ་རང་ཉིད་ཀྱི་བྱད་བཞིན་ལ་བསམ་ནས་གལ་སྲིད་དངུལ་ལོར་བརྒྱ་ཕྲག་གཅིག་ཡོད་ན་ངས་གྱོན་གོས་དེ་དང་དེ་ལྟ་བུ་ཞིག་ཉོས་ཏེ་རང་གི་ཆ་བྱད་ཀྱང་སློབ་མ་དེ་དང་འདྲ་བ་ཞིག་ཏུ་བཅོས་དགོས་སྙམ། ཡང་ཨ་ཙི། ངས་དེ་སྔོན་རང་ཁྱིམ་གྱི་འཚོ་བའི་གནས་བབ་ལ་འགྱུར་བ་གཏོང་རྒྱུའི་དམ་བཅའ་བཞག་པ་དེ་གང་དུ་སོང་ངམ། ཁོ་ཚོ་དང་རང་ཉིད་ཀྱི་གཏོར་མའི་གཏོང་ལུགས་མ་གཅིག་པ་ཤེས་དགོས་ལ། དོ་ནུབ་སློབ་སྦྱོང་བྱེད་པའི་དུས་ཚོད་སྟོང་ཟད་དུ་སོང་བ་དེ་སང་ཉིན་གནངས་ཉིན་འགྱངས་མེད་དུ་ཁ་གསབ་ངེས་པར་བྱ་དགོས་སྙམ། མལ་ཁང་དུ་སླེབས་པའི་རྗེས་གཉིས་ཀས་ཁ་དྲོ་ལག་བཤལ་བྱས་ཤིང་སྙན་གྲགས་ཀྱིས་བྱེ་བྲག་སུ་ལོ་ཅན་གྱི་སྐྲ་ལོ་ཐུང་ཐུང་དེ་སུ་ཞིག་ལ་ལད་མོ་བྱས་པ་ལྟར། དཔྲལ་མགོ་ནས་ག་ལེར་གྱེན་དུ་ལངས་ཤིང་། སླར་ཡང་གཏིང་རིང་བའི་བསམ་བློ་ཞིག་གཏོང་གིན་མལ་ཁྲིའི་ཟུར་དུ་ཅུང་ཙམ་བསྡད། ཁོས་རང་གི་དངུལ་ཁུག་ར་མ་ནག་རིལ་དེ་བཏོན་ནས་ལྟ་ཙམ་བྱས་པ་དང་། སློབ་གྲྭ་ཚུགས་ཚུན་གྱི་འགྲོ་སོང་རྣམས་གཅིག་གཅིག་གཉིས་གཉིས་སུ་བྲིས་ཡོད་པའི་ཟིན་དེབ་ཆུང་ཆུང་དེ་ཡང་བཏོན་ནས། ད་ནི་དངུལ་ལ་གྲོན་ཆུང་བྱ་དགོས་འདུག་ཁ་དཔེར་རང་ཚོད་རང་གིས་བཟུང་། སྐྱེ་ཚོད་ཤིང་གིས་བཟུང་མ་ཟེར་རམ། ཞེས་རང་གིས་རང་ལ་རྟིང་སྐུལ་ཞིག་བྱས་པའི་རྗེས། དེ་མུར་དཔེ་སྒྲོམ་ལས་དཔེ་དེབ་ཅིག་བླངས་ཏེ། གོམས་འདྲིས་བཞིན་གོས་ཐུང་རྒྱབ་ཀྱི་ཁུག་མར་བཅུག་ནས་ཐོན་ཆོག་བྱས། གློག་བརྙན་ཁང་གི་སྒོ་འགྲམ་དུ་གློག་བརྙན་སྟོན་གྲབས་ཡིན་པའི་རྒྱང་བསྒྲགས་ཀྱི་གླུ་སྒྲས་ཁྱབ་ཅིང་། གློག་བརྙན་ལྟ་ཁང་གི་འདུ་འཛིས་སྒོ་འགྲམ་དེར་ཟང་ཟིང་གི་རྣམ་པ་ཤིན་ཏུ་འཁྲུག་བུ་མོ་གཉིས་པོ་སྔ་ས་ནས་དེར་སླེབས་ཡོད་ཅིང་། ཁོ་ཚོ་བཞི་པོ་གློག་བརྙན་གྱི་པ་སེ་ཡང་ཉོས་ཟིན་ཁར། སྟབས་བདེའི་བཟའ་བཅའ་དང་བཏུང་བྱ་འགའ་ཉོས་ནས་ཁོ་གཉིས་རིམ་ལ་ཡོང་རྒྱུར་སྒུག་ནས་མཆིས། སྙན་གྲགས་ཁོ་གཉིས་གློག་བརྙན་ཁང་གི་ཕྱོགས་སུ་ཡོང་བཞིན་པའི་སྐབས་སུ། བུ་མོ་གཉིས་ཀྱིས་ཕར་ཕྱོགས་ནས་འཛུམ་གྱིས་བསུ་བ་བྱེད་པ་དང་། བདེ་ཆེན་སྐྱིད་ཀྱིས་སྐད་གསང་མཐོན་པོས་ཁོ་གཉིས་ཀྱི་མིང་ནས་འབོད་ཅིང་། སྡིངས་ཆའི་སྟེང་གི་གར་མཁན་ཞིག་དང་འདྲ་བར་རྐང་འཁྲབ་ལག་འཁྲབ་བྱེད་མ་ཟད། སྤང་སྟེང་གི་ལུ་གུ་ཞིག་ལྟར་ཁོ་གཉིས་ལ་བལྟས་ནས་འཕག་མཆོང་བྱེད་བཞིན་འདུག་ཁོ་ཚོ་བཞི་པོ་ལྷན་དུ་འཛོམས་པའི་རྗེས་སུ། ཚེ་རྣམ་རྒྱལ་གྱིས་སྙན་གྲགས་དང་བུ་མོ་གཉིས་ཕན་ཚུན་གཏམ་གླེང་བྱེད་བཞིན་པའི་སྐབས་དང་བསྟུན་ནས། རང་གི་གནག་སྣུམ་གྱི་སྐྲ་ལོ་རིང་པོར་བྱིལ་བྱིལ་ལན་འགའ་བྱས་ཤིང་། གོང་བ་མཐོ་བའི་སྟོད་གོས་དེའི་གོང་བ་ནས་འཐེན་ཙམ་དང་། ལྷམ་ལ་ལྟ་ཙམ་བྱེད་བཞིན་བསྡད། སྙན་གྲགས་ཀྱི་ལག་ཏུ་དཔེ་དེབ་ཐོགས་ནས་ཡོད་པར། བུ་མོ་གཉིས་ཀྱིས་ཡ་མཚན་ཆེ་མདོག་གིས་དགོད་བཞིན་དུ། བརྩོན་འགྲུས་ཆེ་མདོག་ལ། གློག་བརྙན་ལྟ་བར་ཡང་དཔེ་དེབ་འཁྱེར་དགོས་ཡོད་པ་འདྲ། ཞེས་དྲིས། དེ་ལ་ཁོས། འདི་ངའི་གོམས་གཤིས་ཡིན་ཙང་དེབ་ཅིག་འཁྱེར་ན་གཞི་ནས་བློ་བདེ་བ་འདུག་ཅེས་ལན་བཏབ། སྙན་གྲགས་ཀྱི་སྐད་ཆ་དེར་བུ་མོ་གཉིས་པོས་སླར་ཡང་གད་མོ་ཆུང་ཆུང་ཞིག་བགད། གློག་བརྙན་ཁང་དུ་ཚེ་རྣམ་རྒྱལ་གྱིས་བཀོད་སྒྲིག་བྱས་པ་ལྟར། སྙན་གྲགས་དང་བདེ་ཆེན་སྐྱིད་གཉིས་གཞོགས་གཅིག་ཏུ་བསྡད་ཅིང་། འགྲམ་དུ་ཚེ་རྣམ་རྒྱལ་དང་ལྷ་མོ་མཚོ་བསྡད། ཚེ་རྣམ་རྒྱལ་དང་ལྷ་མོ་མཚོ་གཉིས་གློག་བརྙན་ལྟ་བ་དང་ཆབས་ཅིག་དེ་སྔོན་མཐོ་འབྲིང་སྐབས་ཀྱི་གནས་ཚུལ་མང་པོ་གླེང་གིན་གཏམ་གླེང་ལ་ཡོངས་སུ་རོལ། སྐབས་དེར་སྙན་གྲགས་ནི་སེམས་བསམ་པའི་གཏིང་ནས་བདེ་ཆེན་སྐྱིད་ལ་སྐད་ཆ་ཤོད་འདོད་ཀྱང་། ཐད་ཀར་གཏམ་མགོ་འདྲེན་པའི་བློ་སྤོབས་ཤིག་ཡེ་ནས་མ་བྱུང་བས། རེ་ཞིག་དགའ་བ་དང་འཚབ་འཚུབ་ཀྱི་ཚོར་བ་གཏིང་དུ་སྨིན་ནས། རིག་པ་རྩེ་གཅིག་ཏུ་ལྟད་མོར་རོལ་ཁུལ་བྱེད་རྒྱུ་ལས་ཅི། ཡུད་ཙམ་ནས་སྙན་གྲགས་ཀྱི་སེམས་སུ། རང་ཉིད་ནི་ཕོ་གཞོན་ཞིག་ཡིན་པས་སྨྲ་བ་ཉུང་ན་མི་འགྲིག་སྙམ་ནས་གཏམ་མགོ་དྲངས། ཁྱེད་ནི་གློག་ཀླད་ཆེད་ལས་ཡིན་པས་མདུན་ལམ་ཡག་པོ་ཡོད་ངེས་རེད། ཁྱེད་ནི་གློག་ཀླད་ཆེད་ལས་ལ་ཡང་སྨོན་གི། སྨོན་རྒྱུ་ག་རེ་རེད། ལས་བགོས་མེད་པའི་སྒང་ལ་སྤྱི་ཚོགས་ལས་རིགས་ཁག་ལ་བོད་ཡིག་བཀོལ་མཁན་ཉུང་ཉུང་སོང་ཙང་། དེ་འདྲས་བསམ་ན་རང་བོད་ཡིག་ཆེད་ལས་ལ་ཡང་ཡོང་ནས་ཅི་བྱེད། ང་ཆུང་དུས་ནས་རྒྱ་སྐད་ཡག་པོ་ཅིག་བསླབ་མྱོང་མེད་ལ། ང་རང་ཡང་བོད་ཡིག་ཁོ་ནར་དགའ་པོ་ཡོད། ངའི་ཕ་ཡིས་ཀྱང་བོད་ཡིག་ཁྱ་ཁྱོ་ཞིག་ལས་མ་ཤེས་ཙང་ཡིན་སྲིད། ཁྱེད་རང་བོད་ཡིག་གི་རྨང་གཞི་མི་དམན་པ་ཡོད་འདུག་པས། མདུན་ལམ་ཡང་འོད་ཟེར་སྟོང་ལྡན་ཞིག་ཡོང་ངེས་རེད། ཧ་ཧ། ད་ཡིན་རྗེས་སུ་མིག་ཕྱེ་ཡང་ལམ་མི་མཐོང་། ཁ་ཕྱེ་ཡང་ཟས་མ་ཐུབ་ཅེས་པ་ནང་བཞིན་མི་ཡོང་བའི་སྨོན་ལམ་རྒྱག་རྒྱུ་རེད། ད་བྱས་ན། རང་ཐོག་མར་ཁ་ཆེམས་ཤིག་བྱེད་དགོས་རེད། ཧ་ཧ། ཡོང་ང་། ཐོག་མར་ཁྱེད་རང་དང་གྲོགས་པོ་ཡག་པོ་ཞིག་བསྒྲིགས་རྗེས། ཁ་འོག་མིག་འོག་ནས་མ་ཤོར་བྱེད་ཀྱི་ཡིན། རེད་པས། བྱས་ན་རྗེས་སུ་ང་ལ་རོགས་པ་མང་ཙམ་གྱིས་ཨ། ཡིན་ད་ཡིན། ངས་ག་རེ་བྱེད་ཐུབ་ཡིན་ནའི། དཀའ་དུས་གྲོགས་པོའི་བཟང་ངན་ཤེས། འདམ་ནང་རྟ་ཕོའི་ཤེད་ཤུགས་ཤེས་ཟེར་ལབ་པ་རེད། ཁྱེད་ལ་ཕན་བྱེད་ཀྱི་དོན་ཕྲན་ཚེགས་ལ་ཡང་ངས་ནམ་ཞར་དུ་རྟག་ཤོར་ཤོར་བྱེད་རྒྱུ་བདེན་པ་ཡིན། དེ་འདྲའི་འགན་བྱིན་མདོག་ལ། དེ་ལྟར་གཅིག་ལ་གཅིག་ལྟོས་ཀྱི་གཏམ་གླེང་མང་པོ་བྱས་པའི་རྗེས། ཁོ་གཉིས་བར་ལ་ངམ་ཤུགས་སུ་ལྐོག་གྱུར་གྱི་དྲི་བ་སྣ་ཚོགས་ཤིང་། གཉིས་ཀ་ཕན་ཚུན་རྒྱུས་མངའ་ངེས་ཅན་ཞིག་ལོན་དུས། གཏམ་གླེང་རེ་འགར་བྱང་འབྲོག་གི་བུ་མོས་མགོ་རེག་གི་སྒོ་ནས་ལྟ་བ་བྱེད་བཞིན་ཕར་ཡུལ་ཚུར་ཡུལ་ངང་ཕན་ཚུན་ངོ་ཚ་བའི་རྣམ་འགྱུར་བཅོས་མིན་ཞིག་ཀྱང་བསྟན་འོང་། བརྗེད་པར་དཀའ་བའི་གློག་བརྙན་ཁང་དེར་བརྗོད་སྙིང་འདོད་པའི་གཏམ་མང་པོ་ཕན་ཚུན་གང་དགར་གླེང་རེས་བྱས་པའི་རྗེས། སྙན་གྲགས་ཀྱི་སེམས་ལ་གནོན་མ་ཐུབ་པའི་བདག་འཛིན་མེ་ལྕེ་ཞིག་འབར་ཞིང་། ཡིད་འཛིན་ཆེ་བའི་བརྒྱུད་རིམ་དེ་དག་དེ་མ་ཉིད་དུ་ཟིན་དེབ་ཏུ་བཅུག་ན་ཅི་མི་རུང་སྙམ། མལ་ཁང་དུ་ལོག་པའི་རྗེས་སྙན་གྲགས་ཀྱིས་གློག་བརྙན་ཁང་དུ་ཞེས་པའི་རྩོམ་འགོ་དེ་རྩོམ་སྟེགས་ཐོག་ཏུ་བྲིས་ནས་བསམ་གཞིག་ཅུང་ཙམ་བྱས་པའི་རྗེས་མལ་ཁང་གི་སློབ་བུ་རྣམས་ལ་གཏད་དེ། དོ་ནུབ། ཁ་པར་རྒྱག་རེས་ང་ཡིན་ད། རྒྱུན་རིང་ཙམ་རྒྱག་ཡིན། བསམ་འཆར་མེད་པ། ཞེས་པའི་གཏམ་སྨྲས་པ་དང་། སྟོད་གོས་ཀྱི་ཁུག་མའི་ནང་ནས་ཁ་པར་རྒྱག་བྱེད་ཀྱི་ཤོག་བྱང་ཞིག་བཏོན་བྱུང་། སུ་ལ་རྒྱག་ཤོད་ད། ཡང་སྙིང་བུ་མོ་དེ་སུ་རེད་ཨ། ཉལ་ཁང་ནང་དུ་སྙན་གྲགས་ལ་དྲི་བ་བཏོན་པའི་སྒྲས་འུར་ཆིལ་ལིང་གྱུར་ཅིང་། གཏམ་ལ་དགའ་ཞིང་རྩེད་མཚར་ལ་མོས་པའི་སློབ་མ་འགས་ཁོ་ལ་གད་མོ་བྲོ་བའི་སྐད་ཆ་འགའ་མུ་མཐུད་ནས་དྲིས། སོམ་ན། མལ་ཁང་དེ་ཉིད་ལང་ཚོའི་གཏམ་རྒྱུད་བྲིས་སའི་ཤོག་ངོས་ཤིག་དང་ཅི་འདྲའི་འདྲ། གཉིས། ཀླད་ཀོར། གཅིག། སྙན་གྲགས་ཀྱིས་མལ་ཁྲིའི་སྟེང་དུ་འཛེགས་ནས་ཁ་པར་རྒྱག་འགོ་ཚུགས། བདེ་ཆེན་གྱིས། ང་སྙན་གྲགས་ཡིན། ཧ་གོ་སོང་། དོ་ནུབ་ང་ཁ་པར་རྒྱག་རྒྱུ་དེ། ལྷ་འདྲེ་སུས་ཁ་ལོ་རེ་བསྒྱུར་བྱུང་ངས་ཨ། ཡིད་འོང་ལྷ་མོས་ཁ་ལོ་བསྒྱུར་རེད། ཁ་པར་གྱི་གཏམ་གླེང་ཚར་དུས་མེད་ལ། རང་རང་གི་སྔ་བར་ཕྱི་གསུམ་གྱི་ལོ་རྒྱུས་རྒྱས་པར་གླེང་བའི་བར་ནས། ཁོ་གཉིས་ཕན་ཚུན་སྔར་བས་རྒྱུས་མངའ་ལོན་ཞིང་། སྙན་གྲགས་ཀྱི་སེམས་བསམ་པའི་གཏིང་ནས་དྲི་འདོད་པའི་སྐད་ཆ་དེ་ཡང་ཁ་ཁོག་པས་གནོན་མ་ཐུབ་པར་དབང་མེད་དུ་ཐལ། རང་དགའ་རོགས་སྒྲིག་མྱོང་ངས། དེ། ངོ་མ་བརྗོད་དཀའ་མོ་ཞིག་ད། འོ་ན་ད་ལྟ། མེད། མ་གཞི་ནས་ང་ད་ལྟ་དེའི་ཐད་ལ་ཡང་བསམ་བློ་གཏོང་འདོད་མི་འདུག་ཨོ། གང་ལྟར། ངས་ཁྱེད་ནམ་ཡང་ཤག་པ་ཡག་ཤོས་ཅིག་ལ་ཡར་བརྩི་ལེ་ཡིན། གཏམ་ཚིག་དེ་དག་གི་བར་ནས་སྙན་གྲགས་ཀྱི་སེམས་སུ་སྟོང་འདང་གིས་ཁེངས་པ་དང་། གཉིས་ཀའི་སེམས་སུ་བཅོས་མིན་གྱི་ཚོར་འདུ་གསར་པ་ཞིག་སྐྱེས་ནས། སེམས་འཚབ་དང་དགའ་སྣང་གི་ཁྲོད་དུ་ཁ་པར་རྒྱག་བྱེད་ཀྱི་ཤོག་བྱང་ནང་གི་སྒོར་མོ་ཇི་ལྟར་ཟད་པ་དང་དུས་ཚོད་ཇི་ལྟར་ཕྱིན་པ་ཡང་མ་ཤེས། ཟོལ་མེད་དྭངས་ཤིང་གཙང་བའི་བརྩེ་སེམས་ཀྱི་ཉིང་ཁུ་དང་རེ་བ་དང་ཡིད་ཆེས་ཁོ་ནས་ཁེངས་པའི་སེམས་པ་ཡང་ཅི་ཞིག་གི་ཆེད་དུ་དངོས་སུ་འཕུར་འགོ་ཚུགས། མ་གཞི་ནམ་རྒྱུན་སྙན་གྲགས་དང་བདེ་ཆེན་སྐྱིད་གཉིས་ཕན་ཚུན་ངོ་འཕྲད་པ་ཉུང་ཉུང་ཡིན་ཡང་། དུས་རྒྱུན་སློབ་ཕྲུག་གི་ཟ་ཁང་ཁུལ་དང་དཔེ་དེབ་ལྟ་ཁང་ཁུལ་དུ་འཕྲད་ཐེངས་རེ་རེར། བདེ་ཆེན་སྐྱིད་ཀྱི་ཁྲ་ཆུང་འདྲེན་བྱེད་གཉིས་པོའི་གཡོ་ཚུལ་ལས། སྙན་གྲགས་ཀྱི་སེམས་ལ་བརྗེད་དཀའ་བའི་ཚོར་འདུ་ཞིག་སྦྱིན་པ་དང་། ཁེར་རྐྱང་དུ་བསམ་གཞིག་བྱ་ཐེངས་རེར། ཁོ་མོ་དང་མཛེས་སྡུག་ལྡན་པའི་མི་ཚེའི་གཏམ་རྒྱུད་ཅིག་ངེས་པར་དུ་བྲི་རྒྱུའི་དམ་བཅའ་མཚར་པོ་ཡང་ཡིད་ཀྱི་ལྗོན་པའི་ངོས་སུ་ཟུབ་མེད་དུ་བཀོད་པར་ཐལ། དེ་ལྟར། འདས་སོང་གི་ཉིན་མོའི་ནང་སྙན་གྲགས་ཀྱི་སེམས་སུ་བདེ་ཆེན་སྐྱིད་ལས་ཕལ་ཆེར་གཞན་པ་བསམ་རྒྱུ་མེད་ཅིང་། དུས་ཁོམ་བྱུང་ན་ཉིན་ལྟར་བདེ་ཆེན་སྐྱིད་ལ་ཉུང་མཐར་ཁ་པར་ཐེངས་རེ་རྒྱག་ཅིང་། ཉིན་གཅིག་ཁ་པར་མ་བརྒྱབ་ན་ཁོ་ལ་ཅི་ཞིག་བྱ་རྒྱུ་ལུས་པ་ལྟ་བུའི་སེམས་ཁྲལ་ཞིག་ཡོང་། དོན་དངོས་ཐོག་སྐབས་རེ་ཁོ་ལ་ཁ་པར་རྒྱག་བྱེད་ཀྱི་སྒོར་ཟུར་གང་ཡང་མེད་པར་དོན་གྲུབ་ཁོ་ཚོའི་ས་ནས་གློ་བར་བྱེད། འོན་ཀྱང་ཁོ་པའི་འཚོ་བའི་རྒྱབ་ལྗོངས་དེ་ཚོ་བདེ་ཆེན་སྐྱིད་ཀྱིས་ཚོར་ཤེས་ག་ལ་ཐུབ། ཁོས་ཉིན་ཤས་རིང་མནོ་བསམ་ཡང་ཡང་བཏང་བའི་རྗེས། བློ་སྤོབས་ཆེན་པོས་སྡེབ་ལེགས་ཚིག་ལ་སྙན་འཇེབས་ཀྱི་དབྱངས་དང་ཡིད་འགུལ་གྱི་གདངས་ཚིག་ཕྱུག་པའི་སེམས་པའི་ཡིག་ཆུང་ཞིག་བྲིས་ཏེ། ཡིག་སྐོགས་ཤིག་ནང་བླུགས་པ་དང་། ཁ་ཡིག་ཏུ་བདེ་ཆེན་སྐྱིད་ལ་འབུལ་རྒྱུ་ཞེས་བྲིས་ཤིང་། ཁ་ནས་མ་སྨྲས་ཀྱང་འཕྲིན་ཡིག་དེ་ཚེ་རྣམ་རྒྱལ་གྱིས་བདེ་ཆེན་སྐྱིད་ལ་སྤྲད་ན་སྙམ་ནས་ཚེ་རྣམ་རྒྱལ་གྱི་མལ་ཁྲིའི་སྟེང་དུ་བཞག། ཡིད་འོང་ཞིང་གི་དཀྱིལ་འཁོར་ལ་ལང་ཚོའི་མེ་ཏོག་མཛེས་པར་བཞད་ཅིང་། གཡུ་ཆུང་བུང་བ་ལྟ་བུའི་འདྲེན་བྱེད་ཟུང་ནི། འཕུར་ལྡིང་བྱེད་པའི་ངང་ནས་སུ་ཞིག་གི་སེམས་ངོས་སུ་གཤོག་ཟུང་རྡེབ་བཞིན་པའི་སེམས་དཀྱིལ་གྱི་གྲོགས་བཟང་གང་དེར། ཁྱེད་དང་མཇལ་བའི་ཉིན་དེ་ནས་ངའི་ལུས་ཀྱི་ཁྲག་རྒྱུན་དྲོན་མོ་རྒྱུག་དྲགས་པས་སྙིང་གི་འཕར་ཤུགས་ཆེ་རུ་སོང་བ་དང་། སྙིང་ཁོང་རུས་པའི་གཏིང་རིམ་དུ་ཁྱེད་ཀྱི་ཕོ་སྐྱེས་ལང་ཚོ་འདྲེན་པའི་ལྕགས་ཀྱུ་ལྟ་བུའི་སྣང་བརྙན་དེ་འཛུལ་ནས་མཚན་མོ་རེ་རེའི་གཉིད་ཀྱི་བདེ་བ་ཡང་བཅོམ་སོང་། ངས་སྣང་ཚུལ་དེ་དག་རྒྱུ་མཚན་གང་གིས་ལན་པ་གསལ་རྟོགས་མི་ཐུབ་ཀྱང་། བཅོས་དཀའ་བའི་བརྩེ་དུང་གི་རྨ་ཁ་ཞིག་གིས་ངའི་ལུས་སེམས་ཡོངས་སུ་སྦྲིད་པ་ཤེས་བྱུང་བས། ཡང་ཡང་སྨོན་ལམ་བཏབ་ནས་ང་གཉིས་བར་གྱི་ལས་འཕྲོས་བཏབ་པའི་འབྲེལ་བ་དེར་རྩ་བ་ཚུགས་པ་དང་ལོ་མ་རྒྱས་པ། འབྲས་བུ་སྨིན་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད། འཇིག་རྟེན་གྱི་བདེན་ལུགས་དང་རྒྱུ་འབྲས་ཀྱི་གནས་ལུགས་ལ་བསམ་ཚེ། ལྷད་མེད་པའི་བརྩེ་དུང་གི་བདེན་པ་ཐོགས་པའི་རྒྱལ་སྲས་ཤིག་ཡིན་ན། གེགས་བར་གྱི་བཀག་རྡོ་ཇི་ལྟར་བཙན་ཡང་གཏོར་སྲིད་པ་ཞིག་མ་རེད་དམ། དྲང་པོར་ཞུས་ན། ང་ལ་བརྩེ་དུང་གི་ངོ་བོ་རྗེན་པ་ཞིག་འཚོལ་རྙེད་ཐུབ་པའི་སྤོབས་པ་མེད་ལ། སུ་ཞིག་ལ་རང་གི་བདེན་པ་ར་སྤྲོད་པའི་ནུས་པ་ཡང་མེད་ཕྱིར། ནམ་རྒྱུན་ངས་ཟིན་དེབ་ཆུང་ཆུང་གི་སྟེང་དུ་དྲན་སྣང་ཐ་ཐོར་འགའ་འབྲི་བཞིན་ཡོད་པ་དེ་ནི། ངའི་རེ་བ་དང་བསམ་འདུན་གཙང་མ་ཤ་སྟག་ཡིན། གཅིག་བྱས་ན། ཕྱིན་ཟིན་པའི་ཉིན་ཟླའི་ནང་ ཁྱེད་ཀྱིས་ཁོ་བོར་སྣང་འཇོག་དེ་ཙམ་མི་བྱེད་པ་ཡིན་སྲིད་ཀྱང་། ཁྱེད་ངོ་ཤེས་པས་ངའི་བརྩེ་དུང་དང་རེ་སྨོན་གྱི་མྱུ་གུ་གསར་དུ་བུས་སོང་ལ། ངས་རང་ཉིད་ཀྱི་ལང་ཚོ་ཅི་ཞིག་ལ་རེ་སྒུག་བྱེད་བཞིན་ཡོད་པ་ཤེས་སོང་བས། དེ་དོན་ཁྱེད་ཀྱི་ཐུགས་ཀྱི་པདྨོ་ན་གང་ལེགས་རུམ་པའི་རེ་བ་ཆེ། དྭངས་གཙང་ལྷད་མེད་ཀྱི་སྐྱིད་ཆུའི་འགྲམ་དུ་འཁྲུངས་པའི་ང་གཉིས་བར་གྱི་ལྗང་གཞོན་དེར། ནམ་ཟླའི་འཕོ་ཕྱོགས་དང་བསྟུན་ནས་འབྲས་བཟང་རབ་ཏུ་སྨིན་པའི་སྨོན་ལམ་དང་བཅས་སྙན་གྲགས་ཀྱིས་ཟླ་བ་11པའི་ཚེས་17ཉིན། འཕྲིན་ཡིག་དེ་ཚེ་རྣམ་རྒྱལ་བརྒྱུད་ནས་བདེ་ཆེན་སྐྱིད་ཀྱི་ལག་ཏུ་འབྱོར་བ་དང་། ཁོ་མོས་འཕྲིན་ཡིག་དེ་མགོ་ནས་མཇུག་བར་ཐེངས་གཅིག་བཀླགས་རྗེས། སློབ་མ་གཞན་ཚོས་ཤེས་མདོག་གིས་གང་མགྱོགས་དཔེ་དེབ་ཅིག་གི་བར་ལ་བཅུག་སྟེ་དཔེ་ཁྲིའི་ཐོད་དུ་བཞག་ཁོ་མོས་མཐོ་འབྲིང་སྐབས་རང་ཉིད་ལ་བྱམས་བྱམས་བརྩེ་བརྩེ་གནང་མཁན་གྱི་སློབ་གྲོགས་ལྕགས་ལྕམ་ཕྱིར་དྲན་གྱི་ཁྲོད་དུ་དྲངས་ནས། བརྩེ་བ་དང་འགལ་འདུ་ཅི་ཡང་མཆིས་པའི་འདས་དོན་ལ་དྲན་གསོ་ཞིབ་ཕྲ་ཞིག་བྱས་ཤིང་། ད་ལྟ་ཤིབ་དང་འབྲོང་མུས་སུ་མཆིས་པའི་སྙན་གྲགས་ལ་བཅོས་མིན་གྱི་སེམས་འགྱུ་ཞིག་བཏང་། ཁོ་མོའི་བསམ་པར་མ་གཞི་ང་རང་སྙན་གྲགས་དང་འགྲོགས་པ་ལྟ་བུའི་འཚོ་བ་གསར་པ་ཞིག་ལ་མོས་པ་འདུག་ཀྱང་། ད་ལྟའི་ཆར་སྙན་གྲགས་དང་ང་གཉིས་བར་དགའ་གྲོགས་བསྒྲིགས་ན་ཆོག་པའི་གདེང་སྤོབས་མེད་ལ། དེང་གི་ཁ་རྒྱུན་དུ་ཡང་ཕྲུ་གུ་བུ་ལ་བློས་འགེལ་ཆེ་མ་དྲགས་ཞེས་གྲགས། དེ་བས་དུས་དྲུག་ཀུན་ཏུ་དྲན་ཞིང་གདུང་བའི་ལྕགས་ལྕམ་ང་གཉིས་ཀྱི་བརྩེ་དུང་གི་བདེན་པར་རྒྱབ་འགལ་བྱས་ན་ཅི་ལ་འོས། ང་དང་སྙན་གྲགས་ལ་འོས་པ་ནི་ཤག་པོ་དཀྱུས་མ་ཞིག་སྒྲིག་རྒྱུ་དེ་རེད་སྙམ། ཉིན་ཤས་ཀྱི་རྗེས་སུ་ཚེ་རྣམ་རྒྱལ་གྱིས་སྙན་གྲགས་ལ་རྩེད་མོ་དང་བསྡོངས་ནས། ཁ་སྔོན་ངའི་ཉལ་ཁྲིའི་སྒང་དེ་ཡི་གེ་ཞིག་འདུག་བདེ་ཆེན་སྐྱིད་ལ་ཡ་སྤྲོད་རྒྱུ་རེད་འདུག་ངས་སྔ་ས་ནས་རེག་ཚར། སུ་བདེ་ཆེན་སྐྱིད་ལ་ཡ་སེམས་པ་ཤོར་ཡོད་དམ། ཞེས་གད་མོ་དང་ཆབས་ཅིག་དྲིས། སྙན་གྲགས་ཀྱིས་མ་ཤེས་ཤེས་མདོག་གིས། དེ་འདྲའི་དགོད་བྲོ་བ་རེད། ཁོ་ལ་ཡ་སྨྲ་མ་ཤེས་པའི་རྒྱུ་མཚན་ཞིག་ཡོད་ཀྱི་རེད། ཁྱེད་རང་གིས། བརྒྱ་ཕྲག་འབོད་སྒྲ་མ་བྱས་ན་ལེགས་ཀྱི་རེད། ཞེས་བརྗོད། དོན་དུ་སྙན་གྲགས་ནི་སློབ་གྲོགས་ཚོའི་ཁྲོད་དུ་བུ་མོའི་སྐོར་གླེང་ཉུང་ཤོས་ཀྱི་གྲས་ཡིན་ལ། ཁོའི་སེམས་སུ་བུ་མོའི་སྐོར་གླེང་ན་རང་ཉིད་མི་ཡ་མ་ཟུང་ཞིག་ཏུ་མཐོང་མདོག་གིས་སྐད་ཆ་ཕལ་ཆེར་མི་རྒན་གྱི་གཏམ་ཁོ་ན་ཤོད། མ་གཞི་ཁོ་བདེ་ཆེན་སྐྱིད་ལ་དགའ་པོ་ཡོད་ཀྱང་ད་ཐེངས་མཇུག་འབྲས་གང་ཡོང་མི་ཤེས་པས་གསང་བ་མ་བྱས་ན་ཁ་དཔེར། མ་མཉམ་གནམ་ལ་མཉམ་ན། རྐང་པའི་རྟིང་རྩ་ཆད་ཡོང་ཞེས་གྲགས་པས་རྗེས་སུ་སློབ་གྲོགས་ཚོའི་འཕྱ་སྨོད་བྱ་ཡུལ་དུ་འགྱུར་མི་ཡོང་ངམ་སྙམ། སྙན་གྲགས་ཀྱིས་རང་གི་སེམས་འཕྲིན་བདེ་ཆེན་སྐྱིད་ཀྱི་ལག་ཏུ་འབྱོར་ཡོད་པ་ཤེས་པས་སེམས་ནང་དགའ་བ་ཚད་མེད་སྐྱེས་པ་དང་གང་མགྱོགས་ཡིག་ལན་འབྱོར་རྒྱུར་རེ་སྒུག་བྱས་ཀྱང་ཡིག་ལན་ཡེ་ནས་མི་འབྱོར། ཁོའི་སེམས་སུ་དེ་ནི་ཁོ་མོར་དུས་ཁོམ་མེད་པའམ་ཅི་ཞིག་གི་རྐྱེན་པས་ཡིན་པ་ལས་ཆེད་མངགས་ཡིག་ལན་མ་བྲིས་པ་ཡིན་མི་སྲིད་སྙམ། དེ་ལྟར་སྙན་གྲགས་ཀྱིས་སྙིང་ཁོང་རུས་པའི་གཏིང་ནས་བདེ་ཆེན་སྐྱིད་ལ་ཡིད་ཆེས་དང་རེ་སྒུག་བྱེད་ཅིང་ཁོས་ཇི་ལྟར་བརྟགས་ཀྱང་བདེ་ཆེན་སྐྱིད་ཀྱི་བྱ་སྤྱོད་དང་གཟུགས་བྱད། ཡོན་ཚད་གང་གི་ཐད་ནས་མི་དགེ་བའི་ཆ་ཕྲ་མོ་ཙམ་ཡང་མཐོང་མ་མྱོང་བས། ཁོ་མོ་མཛངས་མའི་དཔེ་མཚོན་ཞིག་ཏུ་འཛིན་པ་དང་། ཁ་དཔེར། ལས་འཕྲོ་མི་རྒན་ཁ་སྤུ་འདྲ། བཅོས་བཞིན་བཅོས་བཞིན་མང་དུ་འགྲོ། ཟེར་བས་ཉི་ཟླ་མང་པོ་ཞིག་གི་རྗེས་སུ། ལས་འཕྲོའི་མདུད་པ་ཐེབས་མ་སྲིད་པ་མེད་སྙམ་ནས་ཁོ་མོའི་དོན་དུ་ཡོད་ཚད་བློས་གཏོང་རྒྱུའི་དམ་བཅའ་ཞིག་བློ་གྲོས་དང་སྟོབས་ཤུགས་ཀྱི་རྩེ་མོར་བྱུང་། ཟླ་བ་12པའི་ཚེས་1ཉིན་སློབ་གྲྭའི་སློབ་ཕྲུག་ཟ་ཁང་གི་རོལ་རྩེད་ལྟེ་གནས་སུ་སློབ་མ་གསར་པར་ཕེབས་བསུ་ཞུ་བའི་རིག་རྩལ་བྱེད་སྒོ་ཞིག་སྤེལ་བ་རེད། བྱེད་སྒོར་ཞུགས་མཁན་གྱི་གྲས་སུ་སྙན་གྲགས་དང་བདེ་ཆེན་སྐྱིད་གཉིས་ཀ་ཡོད་ཅིང་། བདེ་ཆེན་སྐྱིད་ཀྱིས་དེང་རབས་ཀྱི་ཞབས་བྲོ་འཁྲུག་པོ་ཞིག་འཁྲབ་པ་དང་སྙན་གྲགས་ཀྱིས་ཀྱང་རང་རིགས་ཀྱི་སྲོལ་རྒྱུན་སྒྱུ་རྩལ་ལས། སྟོད་གཞས་ལུང་བཟང་ཡ་ལ་ཞེས་པ་བབ་ཆགས་ཤིག་འཁྲབ་པར་དགེ་སློབ་ཡོངས་ཀྱི་གདེང་འཇོག་མཐོན་པོ་ཐོབ། ཐེངས་དེའི་མཚན་ཚོགས་ཀྱི་བོད་སྐད་གཙོ་སྐྱོང་པ་ནི་དོན་གྲུབ་རེད། ཁོ་ཚོས་བདུན་ཕྲག་གཉིས་ཀྱི་སྔོན་ནས་འཁྲབ་ཚན་ཁག་སྦྱོང་བརྡར་ལེགས་པར་བྱས་མྱོང་ལ། གཟིགས་མོའི་རྣམ་གྲངས་མང་པོ་དང་མདོ་དབུས་ཁམས་གསུམ་གྱི་དམིགས་བསལ་ཁྱད་ཆོས་ལྡན་པའི་གཞས་དང་ཞབས་བྲོ་ཙམ་མ་ཟད། སློབ་མའི་གསར་རྩོམ་གྱི་ཟློས་གར་ཡང་མང་པོ་ཡོད་པས་འཁྲབ་ཚན་གྱི་རྣམ་གྲངས་ཧ་ཅང་ཕུན་སུམ་ཚོགས། སྙན་གྲགས་ཀྱིས་སྟོད་གཞས་འཁྲབ་སྦྱོང་བྱེད་པར་འགའ་རེས་ཡ་མཚན་དང་མཐོང་ཆུང་སོགས་ཀྱང་བྱས་མྱོང་། རྒྱུ་མཚན་ནི་དེ་ཚོའི་སེམས་སུ་སྙན་གྲགས་མི་རྙིང་རུལ་ཞིག་ཏུ་སྣང་བས་རེད། སྙན་གྲགས་ཀྱིས་རྒྱུན་པར་དེང་རབས་ཀྱི་དར་སོ་ཆེ་བའི་གླུ་གཞས་ལ་དོ་སྣང་དེ་ཙམ་མི་བྱེད་ལ། དེ་བས་རྒྱ་སྐད་ཀྱི་གཞས་ནི་མགོ་རྔ་ཆ་ཚང་བ་གཅིག་ཀྱང་མི་ཤེས་པས། སྙན་གྲགས་ཀྱིས་སྟོད་གཞས་འཁྲབ་སྦྱོང་བྱེད་པའི་གནས་ཚུལ་དེ་བདེ་ཆེན་སྐྱིད་ཀྱི་བློ་རུ་འཐད་པ་ཞིག་མ་བྱུང་། ཉིན་འགའི་གོང་གི་དོན་ཆེན་ཞིག་བསྐྱར་དུ་གླེང་ན། ཁག་སོ་སོའི་སློབ་མས་རང་རང་གི་འཁྲབ་ཚན་དངོས་སུ་སྦྱོང་འགོ་ཚུགས་པ་རེད། སྙན་གྲགས་ཀྱིས་སློབ་གླིང་ནས་རང་ཉིད་ལ་སྟོད་གཞས་འཁྲབ་ཆོག་ཟེར་བའི་གཏམ་དེ་གོ་བའི་རྗེས། ད་ཐེངས་རང་ལ་དཔའ་རྩལ་ངོམ་པའི་སྐབས་ཤིག་བྱུང་སོང་སྙམ་ནས་ལམ་སང་བདེ་ཆེན་སྐྱིད་ལ་ཁ་པར་ཞིག་བརྒྱབ། བདེ་ཆེན་སྐྱིད། ང་ཚན་ཁག་གི་ཞབས་བྲོ་འཁྲབ་མཁན་རེད། རེད་པས། ང་ཡང་རེད། རང་ག་རེ་འཁྲབ་མཁན་ཡིན་པ། ང་རང་རེའི་སྲོལ་རྒྱུན་གྱི་ཞབས་བྲོ་སྟོད་གཞས། ལ། ག་རེ། ད་དེ། དེང་སང་སྒྱུ་རྩལ་ཚོགས་པའི་ཆེད་ལས་པ་ཚོའི་འཁྲབ་ཆས་རེད་པས། རང་ལ་ཡང་ཀུན་གྱིས་ལྟ་སྟངས་ཡག་པོ་འཛིན་ལེ་མ་རེད། ངས་དྲང་པོ་བཤད་པ་ཡིན། ངས་ཞབས་བྲོ་ངོ་དྲག་པ་དེ་ཚོ་ལས་ཤེས་ཀྱི་མེད། ང་དེའི་འཁྲབ་བདེན་པ་ཡིན། ཁྱོད་ནི་ལྐུགས་པ་ཨུ་ཚུགས་རང་རེད་ཤག་ཞབས་བྲོ་གཞན་དག་མ་ཤེས་པ་ཡིན་ན་འཁྲབ་སྟོན་ལ་ཡང་ཞུགས་རྒྱུ་ཕར་བཞག་ཤོག་ཧ་ཧ། སྦྱངས་ཚར་རྗེས་མ་འཁྲབ་ན་བློ་ཕངས་པ་ལས་ཅི། མི་ཉན་པ་ལ་ཁ་ཏ་བྱེད་པ་ལས་ཀོ་བ་སྐམ་པོ་ལག་པས་རྙེད་པ་དགའ། ཡ། ད་འོ་ན་ རང་འདོད་ཀྱིས། ང་དང་སྙན་གྲགས་དབར་གྱི་ཟབ་ཅིང་དཔག་དཀའ་བའི་འབྲེལ་བ་ནི་ཤེས་མུས་རེད། ལྷག་པར་ཉལ་ཁང་གཅིག་པའི་བུ་མོ་ཚོས་རྟག་ཏུ་ང་ལ་ཁ་པར་སྔོན་མོ་ཆུ་ཡི་རྒྱུན་བཞིན་ཆད་མེད་དུ་རྒྱག་མཁན་གྱི་ཕོ་གཞོན་དེས་ཞབས་བྲོ་རྙིང་རུལ་དུས་རབས་ཀྱི་འགྲོས་དང་མི་མཐུན་པ་དེ་འདྲས་ཤིག་འཁྲབ་པ་མཐོང་། སྔོན་འགོག་གང་ནས་ང་ལ་འཕྱ་སྨོད་བྱ་རྒྱུ་ངེས་གཏན་རེད་སྙམ་ནས་དོགས་འཆར་དང་བསམ་གཞིག་གི་དྲ་བར་ཚུད། མཚན་ཚོགས་གྲོལ་རྗེས་ཀྱི་ས་སྲོད་དེར། སྙན་གྲགས་ཀྱི་ཨུ་ཚུགས་བཙན་པོའི་འོག་བདེ་ཆེན་གྱིས་ཁོ་གཉིས་སློབ་གྲྭའི་རྒྱལ་སྒོ་ནུབ་ཀྱི་གཏན་ཉི་ཇ་ཁང་དུ་ལྷན་དུ་བསྐྱོད་ནས་ཕན་ཚུན་བར་གྱི་སེམས་བསམ་པའི་སྐད་ཆ་གླེང་རེས་བྱས། སྙན་གྲགས་ཀྱིས། ང་ནི་སློབ་མ་གཞན་དང་བསྡུར་བ་ཡིན་ན་གང་ཅིའི་ཡག་རྒྱུ་མེད་ཅེས་དང་། ལྷག་པར་དུ་ངའི་ཁྱིམ་གྱི་འབྱོར་བཀོད་དེ་ཙམ་མི་ལེགས་ཞེས་སོགས་རང་གི་གནའ་དེང་གི་ལོ་རྒྱུས་མང་པོ་སྦ་གསང་མེད་པར་བདེ་ཆེན་སྐྱིད་ལ་བཤད་པ་དང་། བདེ་ཆེན་སྐྱིད་ཀྱིས་ཀྱང་རང་གི་རྒྱབ་ལྗོངས་མདོར་བསྡུས་ཤིག་གླེང་བ་མ་ཟད། རང་ཉིད་ཁོ་པའི་བསམ་ཚུལ་ནང་བཞིན་ཡག་རྒྱུ་མེད་ཚུལ་སོགས་བཤད། ཁོ་གཉིས་གཏམ་གླེང་ལ་རོལ་བའི་སྐབས་སུ་ཕར་ཕྱོགས་ནས་བུ་མོ་ཞིག་གིས། ཕ་གི། མདང་གི་སྒྲ་སྙན་ཞབས་བྲོ་འཁྲབ་མཁན་དེ་རེད་ལྟོས་དང་། ཧ་ཧ། ཞེས་ཤོད་བཞིན་པ་བདེ་ཆེན་སྐྱིད་ཀྱིས་གོ་ནས་ཁོ་མོ་བུ་མོ་དེའི་སྐད་ཆར་ངོ་ཚ་བའམ་ཁོང་ཁྲོ་ཟ་བ་གང་ཡིན་ཁ་ཕྱིར་བསྐོར་ཏེ་བུ་མོ་དེ་ཡོད་སར་རྒྱབ་གཏད་ནས་བསྡད་ཅིང་རིམ་བཞིན་སྙན་གྲགས་ལ་གཏམ་ཉུང་ངུ་ལས་མི་སྨྲ། དགོང་མོ་དེར་སྙན་གྲགས་ཀྱི་ཉལ་ཁང་གཅིག་པའི་སློབ་གྲོགས་ཚོ་ཡང་ཁ་ཆད་བྱས་པ་བཞིན་ཇ་ཁང་དེར་སླེབས། ཁོ་ཚོས་ཡང་ཡང་སྙན་གྲགས་ཁོ་གཉིས་ལ་ལྟ་བ་དང་ཤུབ་ཤུབ་ཏུ་ཅི་ཞིག་གླེང་གིན་ཡོད་པས། ངོ་ཚ་བའམ་ཉམས་དམའ་བའི་སྣང་བ་དུ་མས་བདེ་ཆེན་གྱིས་སྡོད་ཚུགས་མ་ཐུབ་པར་སྙན་གྲགས་ལ། ཁོ་ཚོ་ཁྱེད་ཀྱི་སློབ་གྲོགས་རེད་པས། ང་གཉིས་ལ་ཡར་བལྟས་ནས་མང་པོ་བཤད་ཀྱིས། ཞེས་བཤད་པ་དང་དེ་མུར་སྙན་གྲགས་ཀྱིས། རེད། འོ་ན་ང་གཉིས་ས་ཆ་གཞན་དུ་འགྲོ། ཞེས་བཤད་པའི་རྗེས། ཁོ་གཉིས་ཇ་ཁང་ལས་བུད་དེ་བརྩེ་སེམས་ཀྱི་ལག་གདང་མ་སྦྲེལ་ཡང་སེམས་མཐུན་གྱི་གོམ་པ་གཅིག་ཏུ་སྤོས་ནས་སྐྱིད་ཆུའི་འགྲམ་དུ་འཆམ་འཆམ་ལ་བསྐྱོད། དེ་ནི་སྙན་གྲགས་མི་ཚེའི་ནང་དུ་བུ་མོ་དང་མཉམ་དུ་འཆམ་འཆམ་ལ་འགྲོ་ཐེངས་དང་པོ་དེ་རེད། ཁོ་གཉིས་ཀྱིས་གཙང་འགྲམ་གྱི་ཆུ་རགས་སྟེགས་བུའི་ཐོག་བསྡད་དེ། སྤྲིན་རིམ་གྱི་གསེང་ནས་འཆར་བའི་ཟླ་འོད་རབ་རིབ་ལ་བལྟས་ཤིང་། སྐར་མ་པ་སངས་གང་དུ་ཡོད་མིན་མཉམ་དུ་བཙལ། གཙང་འགྲམ་དུ་མུན་པ་ཡོངས་སུ་རུབ་པས། གྲལ་སྟར་འགྲིག་ལ་དཀར་ཆ་གསལ་བའི་ཀུ་རུ་ཟམ་པའི་སྟེང་གི་གློག་སྒྲོན་ཡང་གསལ་ལེར་འཚེར་ཞིང་། རིམ་བཞིན་གཙང་འགྲམ་དུ་ལག་གདང་སྦྲེལ་བའི་གཞོན་ནུ་ཕོ་མོ་རེ་ཟུང་སླེབས། དེ་ལྟར་ཁོར་ཡུག་གི་འགྱུར་བའི་འགྲོས་བཞིན་ཁོ་གཉིས་ཀྱི་སྐད་ཆ་ཡང་རིམ་བཞིན་ཇེ་ཉུང་དང་ཇེ་ཆུང་དུ་གྱུར་པ་དང་། གཉིས་ཀ་སྟབས་སྟབས་པོར་འཕགས་པའི་སྙིང་ག་ཤུགས་ཀྱིས་གནོན་བཞིན་དུ། ངོ་ཚའི་ཚུལ་གྱིས་ཕར་ཚུར་ལྟ་ཙམ་ལྟ་ཙམ་བྱེད། གློ་བུར་དུ་གློག་འོད་མེད་ལ་ཉེ་འགྲམ་དུ་མི་འགྲུལ་ཡང་མེད་པའི་ཆུ་རགས་དེའི་སྟེང་ནས་སྙན་གྲགས་དལ་བུར་རྐང་པ་འཕྲེད་ལྟར་ཤོར་ཏེ་གཤམ་དུ་ལྷུང་། ཨ་ཙི། སྙན་གྲགས། སྐྱོན་མ་བྱུང་ང་། མ་བྱུང་མ་བྱུང་། ཡར་འཐེན་བྱེད་ད། ཐབས་སྐྱོ་ལ། ཡ་ཤོག་ད། སྙན་གྲགས་ཀྱིས་གཟབ་གཟབ་མ་བྱས་སྟབས་བདེ་ཆེན་གྱིས་ཀྱང་ག་ལེར་འཕྲེད་ལྟར་ཤོར་བ་དང་ཏག་ཏག་སྙན་གྲགས་ཀྱི་རྐང་པ་ཡོད་སར་འགྱེལ་ཏེ་སྙན་གྲགས་བདེ་ཆེན་སྐྱིད་ཀྱི་སྟེང་དུ་འགྱེལ། ཁོ་གཉིས་སུས་ཀྱང་ཁ་མི་གྲག་པར་ཁོར་ཡུག་དེ་ཧ་ཅང་དབེན་ཞིང་འཇམ་པས་གཞོན་ནུ་ཕོ་མོ་གཉིས་ཀྱི་སྙིང་གི་འཕག་སྒྲ་དང་དབུགས་སྒྲ་མགྱོགས་པོ་དེ་གཅིག་པུ་ཕན་ཚུན་གསལ་ལེར་གོ་ཐུབ། སྙན་གྲགས་ཀྱིས་བདེ་ཆེན་གྱི་འོག་ཏུ་མནན་པས་ག་བྱེད་འདི་བྱེད་མ་ཤེས་པར་ཡུད་ཙམ་བསྡད་པའི་རྗེས་སྟབས་སྟབས་པོར་ཁོ་མོའི་ལག་པ་ནས་ཤུགས་ཀྱིས་ཡར་འཐེན་པས་དེ་མ་ཉིད་དུ་བདེ་ཆེན་གྱིས་ཁོའི་པང་བར་སླེབས་པས། བསམ་བཞིན་དུ་འཐབ་འགྱོད་བྱས་པ་ལྟར་དུ་གྱུར་བ་དང་། དུས་མཚུངས་ཁོའི་ཡིད་འོང་གི་བུ་མོ་ཞིག་ལ་བཅོས་མིན་དུ་དགའ་བའི་སེམས་པ་དེ་ཧ་ཅང་འཚབ་འཚུབ་ཏུ་གྱུར་ནས་ད་ཅི་དྲག་སྙམ་མུར། བདེ་ཆེན་སྐྱིད་ཀྱིས་ཁོང་ཁྲོ་ཟ་བའམ་ངོ་ཚ་བ་གང་ཡིན་གྱི་རྣམ་འགྱུར་ཡ་མ་ཟུང་ཞིག་བསྟན་ནས། ང་གཉིས་ད་ལྟ་ཤག་པ་ཙམ་རེད། ཅེས་བརྗོད་དེ་ཁ་བསྐོར་ནས་ཤར་རེར་མལ་ཁང་དུ་ལོག། ཕྱི་ཉིན་དགོང་མོ་སྙན་གྲགས་ཀྱིས་བདེ་ཆེན་སྐྱིད་ལ་ཁ་པར་བརྒྱབ་དུས་བདེ་ཆེན་སྐྱིད་ངོ་མ་ཁྲོས་འདུག། བདེ་ཆེན་སྐྱིད་ཀྱིས། ཁྱོད་དངོས་གནས་ངོ་ཚ་གི་མི་འདུག། ཁ་སང་དགོང་མོའི་བྱ་བ་དེ་ཁྱོད་དང་ཁྱོད་ཚོའི་ཉལ་ཁང་གི་ཕྲུ་གུ་ཚོས་མཉམ་དུ་འཆར་གཞི་འདིང་པ་འདྲ། ངས་ཁྱོད་ལ་ཡང་བརྩི་བཀུར་ཞུ་གི་ཡོད། ཡིན་ནའི་ད་རེས་ནས་བཟུང་བྱས་ང་གཉིས་གྲོགས་པོ་ཙམ་ཡོང་རྒྱུ་ཁག་པོ་རེད། སྙན་གྲགས་ཀྱིས་རྒྱུ་མཚན་གང་ཡང་ཞུ་ལོང་མེད་པར་ཕར་ཕྱོགས་ནས་ཁ་པར་ཁྲ་ལ་ཅེས་བཞག། སྙན་གྲགས་ཀྱི་སེམས་སུ། བུ་མོ་འཕྱོར་མོའི་མིག་ལམ་དུ་བུ་རྣལ་འབྱོར་མ་དྲན་འཕྱོར་པོ་དྲན་ཞེས་པ་ཅིས་མི་བདེན། གཟབ་གཟབ་མཁས་མཁས་ཀྱི་བུ་མོ་མཛེས་མ་ཞིག་ལ་རེ་བ་བྱས་ཀྱང་སྐྱོ་པོ་ང་འདྲ་ལ་རེ་བ་སྟོང་པར་འགྱུར་རྒྱུ་ལས་འོས་མེད་པ་འདྲ་སྙམ། ཉིན་ཟླ་དེ་དག་ནང་ལ་སློབ་གྲྭའི་ནང་དུ་ཁོ་གཉིས་ཀྱི་སྐོར་གླེང་མཁན་མང་དུ་ཡོད་ཀྱང་ཁོ་གཉིས་སུ་ལ་ཡང་གླེང་ཕྱོགས་དེ་དོན་དངོས་སུ་འགྱུར་རྒྱུར་གདེང་སྤོབས་རྩ་བ་ནས་མེད། སྐབས་རེ་རྩེད་མཚར་ལ་དགའ་བའི་སློབ་མ་འགས་སྙན་གྲགས་ལ་ཀུ་རེའི་ཚུལ་དུ། རང་སྨྱོན་པ་མིན་ན་ཅི་རེད། རང་གི་རེ་བ་མཐོ་དྲགས་པ་རེད། ཅེས་དང་། ཁྱོད་དང་ཁོ་མོའི་དབར་ལ་གནམ་སའི་ཁྱད་པར་ཆོད་ཤག། མ་འཇོན་སུམ་རྒྱག་བརྒྱབ་ན་ཞབས་འདྲེན་ལག་ནས་ཞུ་ཡོང་། ཟེར་བ་སོགས་མང་དག་ཅིག་གླེང་འོང་ཀྱང་། དེ་དག་ལ་སྙན་གྲགས་ཀྱིས་སྣང་འཇོག་དེ་ཙམ་བྱ་མ་མྱོང་ལ། དུས་རྒྱུན་སློབ་བུ་ཚོས་སྐད་ཆ་དེ་འདྲ་གླེང་རིམ་བཞིན་ཁོས་དཔེ་ཁྲིད་ལས་ཚིག་སྒྲིག་ཅན་གྱི་ཁོ་ལིན་གཡུལ་འགྱེད་དང་མི་ལའི་རྣམ་མགུར། བཤེས་སྤྲིང་རྩ་འགྲེལ་བཅས་པའི་དཔེ་ཆ་བཞི་པོ་ལས་གང་རུང་བལྟས་ནས་ཁུ་སིམ་མེར་སྡོད་པས་རིམ་བཞིན་ཁོ་ལ་གཏམ་དེ་འདྲས་ཤོད་མཁན་ཡང་མང་པོ་མེད། དེ་ལྟར་ན་ཡང་ཁོས་ཨུ་ཚུགས་ཀྱིས་བསམ་བློ་དཔེ་རྙིང་གི་བར་ན་བསྡུ་རུབ་བྱེད་པའི་སྐབས་སུ་ བག་ཆགས་ཟབ་ལ་གོམས་འདྲིས་ཆེ་བའི་བདེ་ཆེན་སྐྱིད་ཀྱི་ཉམས་སྣང་ཐུན་མོང་མ་ཡིན་པ་དེ་དབང་མེད་དུ་དྲན་འཛིན་ཡོལ་བའི་ངོས་སུ་གསལ་འོང་ཞིང་། བཅོས་མིན་བརྩེ་སེམས་ཀྱི་རྒྱ་མཚོར་མཛེས་སྡུག་ལྡན་པའི་རླབས་ཕྲེང་ཆལ་ཆིལ་དུ་གཡོ་བ་དང་། ངོ་མཚར་གྱིས་རུམ་པའི་རི་མོའི་ཇི་སྙེད་དབང་མེད་དུ་སྟོང་སྣང་གི་ཁོར་ཡུག་དག་ཏུ་ལྷང་ངེར་འཆར་འགྲོ། དཔེ་ཆ་དེ་དག་སྙན་གྲགས་ལ་མཐོ་འབྲིང་གི་དུས་ནས་ཡོད་ཅིང་། ད་ཆ་ཁོས་གླིང་སྒྲུང་ནང་གི་དཔའ་བོའི་གཟུགས་བརྙན་དང་། རྗེ་མི་ལའི་སྔ་བར་ཕྱི་གསུམ་གྱི་ཀྱག་ཀྱོག་གི་ཐར་པའི་རྒྱུ་ལམ་དག་སློབ་མ་ཚོར་ཇི་མ་ཇི་བཞིན་ཞུས་འདུག་ལྷག་པར་དུ་ཁོས་སློབ་གྲོགས་ཚོར་ནན་བཤད་ཀྱིས། རྗེ་བཙུན་མི་ལས་ཆོས་ཕྱིར་དཀའ་བ་སྤྱད་པའི་སྙིང་རུས་ནི་བསམ་གྱིས་མི་ཁྱབ་པ་ཞིག་རང་རེད། རྣམ་ཐར་དེ་འདྲ་བས་ང་ཚོ་གཞོན་སྐྱེས་ཚོར་བྱ་བ་གང་ཞིག་རྩོམ་པར་སྐུལ་སློང་བཟང་པོ་ཞིག་སྦྱིན་སྲིད་ལ། ཁོང་གི་སྐུ་ན་ཆུང་དུས་ཀྱི་འཚོ་བའི་དཀའ་སྡུག་དེ་དཔེ་ཆའི་ནང་དུ་གསོན་ཉམས་དོད་པོས་བྲིས་ཡོད་པས་སྒྱུ་རྩལ་གྱི་རིན་ཐང་ཆེན་པོ་ཡོད་ཚུལ་དང་། བརྗོད་ཚིག་གཅིག་སྡུད་ཆེ་ལ་གོ་བདེ་བ་སོགས་ཀྱི་ཁྱད་ཆོས་མང་བས། ཁྱེད་ཀྱི་རྩོམ་རིག་གི་སྐད་བརྡ་ཕུན་སུམ་ཚོགས་སུ་གཏོང་བའི་མཛོད་རང་རེད་ཅེས་སོགས་མང་དུ་བཤད་པས། སློབ་མ་གཞན་ཚོར་མི་ལའི་རྣམ་མགུར་ལྟ་འདོད་ཀྱི་འདུན་པ་བཟང་པོ་ཞིག་སྐྱེད་སྲིང་ཐུབ་ཡོད། ཏག་ཏག་དུས་སྐབས་དེ་ལ་ཁོ་ཚོའི་ཉལ་ཁང་དུ་བོད་ཀྱི་སྤྱི་ཚོགས་དང་རིག་གནས་ལ་རྟོག་དཔྱོད་བྱེད་པའི་ལྟ་ཚུལ་འདོན་ཕྱོགས་སྐོར་གྱི་དགེ་སྐྱོན་གླེང་བའི་རྩོད་པ་ཞིག་ཀྱང་བྱུང་ཞིང་། སྙན་གྲགས་ནི་བགྲོ་གླེང་རྣོ་པོ་དེའི་གཙོ་སྐྱོང་བ་ལྟ་བུ་རེད། ཁོ་ལ་མཁས་དབང་དགེ་འདུན་ཆོས་འཕེལ་གྱིས། རྙིང་པ་ཐམས་ཅད་ལྷ་ཡི་སྲོལ་དུ་གྲགས། གསར་པ་ཐམས་ཅད་བདུད་ཀྱི་འཕྲུལ་དུ་སེམས། ཞེས་པའི་གསུང་གིས་ཐོག་དྲངས་པའི་ལུང་དང་རིགས་པའི་གཏམ་མང་དུ་སྨྲ་རྒྱུ་ཡོད་པས། ཕར་རྒོལ་ཟིལ་གྱིས་གནོན་རྒྱུ་ཡང་ཐེ་ཚོམ་མེད། ཉལ་ཁང་3་ཀླད་ཀོར་7་གྱི་སློབ་མའི་སྐབས་སྐབས་ཀྱི་རྩོད་པ་ལ་མཚམས་ཆད་མ་མྱོང་ཞིང་། སྤྱི་ཚོགས་དང་རིག་གནས་སྐོར་གྱི་རྩོད་གླེང་སོགས་མགོ་རྔ་མེད་པའི་གླེང་གཞི་སྣ་ཚོགས་གཅིག་རྗེས་གཉིས་གཉིས་སུ་ཐོན་འོང་། རྩེད་མོ་དང་འབྲེལ་བའི་རྒྱུན་ལྡན་ཅན་གྱི་གླེང་ཕྱོགས་ཤིག་ཡོད་པ་ནི་བུ་མོའི་སྐོར་རེད། གཏམ་གླེང་ལ་དགའ་བའི་སློབ་མ་ཚོས་སློབ་གསེང་གི་ཁོམ་པ་བྱུང་རིམ་བཞིན་ཁ་པར་ཨང་གྲངས་རེ་དང་བུ་མོ་མང་པོའི་གཟུགས་བྱད་དེ་དང་དེ་འདྲ་ཞིག་གླེང་འོང་། ཞིབ་ཏུ་བསམ་ན། སློབ་ཆེན་དུ་སླེབས་མ་ཐག་པའི་འཚོ་བ་ནི་རྩེད་མཚར་དང་སྤྲོ་དགས་ཀུན་གྱིས་ཁེངས་པ་ཞིག་རེད་ཨང་། དུས་ཚོད་གང་ཙམ་འདས་སོང་ཡང་། སྙན་གྲགས་ལ་བདེ་ཆེན་སྐྱིད་ཀྱི་ཡིག་ལན་འབྱོར་རྒྱུ་ལྟ་ཞོག་ཁོ་དང་ཐུག་རིམ་བཞིན་དུ་བདེ་ཆེན་སྐྱིད་ཀྱིས་རྐུན་མས་ཉེན་རྟོག་པ་མཐོང་བ་བཞིན་གཡོལ་ནས་འགྲོ། གུང་གསེང་སླེབས་ལ་ཉེ་བའི་ཉིན་ཞིག་ཚེ་རྣམ་རྒྱལ་གྱི་བསམ་ཚུལ་ལྟར། ཁོ་རང་དང་བདེ་ཆེན་སྐྱིད། ལྷ་མོ་མཚོ། སྙན་གྲགས་བཞི་པོ་སློབ་གྲྭའི་རྒྱལ་སྒོའི་ཕྱི་རོལ་གྱི་ཇ་ཁང་དུ་འཛོམས་འདུས་བྱས་ཤིང་། མཉམ་དུ་སྦི་རག་དཀར་ཡོལ་དང་འབྲེལ་ནས། དགའ་སྤྲོའི་གཏམ་གླེང་སྣ་ཚོགས་ལྷུག་པོར་བྱས་པ་དང་། སྙན་གྲགས་དང་བདེ་ཆེན་སྐྱིད་ལ་ཡང་ཕན་ཚུན་སླར་ཡང་གཏམ་གླེང་བྱེད་རྒྱུ་བྱུང་། ཡིན་ན་ཡང་ཁོ་གཉིས་དབར་ལ་དེ་སྔོན་ལྟར་སེམས་བསམ་པའི་སྐད་ཆ་ཤོད་པ་དང་། ཁ་སྔོན་གྱི་གནས་ཚུལ་འགྲེལ་བཤད་བྱེད་པའི་བློ་སྟོབས་དང་ཁོར་ཡུག་ཅིག་ག་ལ་ཡོད། སྙན་གྲགས་ནི་དེ་སྔོན་འཛོམས་དུས་ཁ་ལ་སྦི་རག་འཐུང་བ་ཉུང་ཉུང་ཡིན་པས། ཁྱུག་ཙམ་ཞིག་ནས་ལུས་པོ་ཡོངས་བདེ་ཆེན་སྐྱིད་ལ་བསྙེས་ཏེ་གཉིད་འདོད་པ་ལྟར་བྱེད། ལྷ་མོ་མཚོས་ཚེ་རྣམ་རྒྱལ་ལ་སྦི་རག་བཏུང་ན་མི་ལེགས་པའི་སྐོར་མང་དུ་ཤོད་ཅིང་། སེམས་གཏིང་ནས་ཚེ་རྣམ་རྒྱལ་ལ་ཕན་པའི་སྐད་ཆ་འགའ་སྨྲས་འོངས་ཀྱང་། ཚེ་རྣམ་རྒྱལ་གྱིས་དེ་ལ་སྣང་བ་མི་འཇོག་པའི་ཁར། ལག་མགོ་ཡར་འཛིན་ནས་གནས་ལུགས་མང་དག་ཅིག་ནར་མར་དྲངས་འོང་། ཚེ་རྣམ་རྒྱལ་སྦི་རག་གིས་ཡོངས་སུ་བཟི་ནས་གཏམ་གང་ཡང་གླེང་། ཁོས་བདེ་ཆེན་སྐྱིད་ལ་བལྟས་ནས། བདེ་ཆེན་སྐྱིད། ངས་ཁྱོད་ལ་སྡུག་པོ་རང་བྱས་མེད། དེ་སྔོན་ངས་ངོ་མ་ཁྱོད་ལ་དྲང་པོ་བཤད་པ་ཡིན། ཁྱོད་ཀྱིས་མ་གོ་བ་ཨེ་ཡིན། ད་གཡུག་ཞོག་ཕོ་ཁྱོ་གའི་བློ་དེ་མདའ་གཞོང་མདུང་གཞོང་ཞེས་བཤད་མ་ཚར་གོང་། ལྷ་མོ་མཚོས་ཚེ་རྣམ་རྒྱལ་ལ། ར་བཟི་བའི་སྐད་ཆ་བཤད་ན་གོ་རྒྱུ་ཅི་ཡང་མི་འདུག་ཅེས་བཤད་ནས་སྐད་ཆ་གཞན་ལ་བསྐོར། སྙན་གྲགས་ནི་མགོ་བོ་གཡུག་བཞིན་ཐལ་མོ་རྡེབ་བཞིན་གཞས་པ་ཨ་ཡུང་ཚེ་རིང་ལགས་ཀྱིས་བླངས་པའི་སྐབས་དེའི་དར་སོ་ཆེ་བའི་མཛའ་གཞས་སེམས་ཀྱི་ལྷ་མོ་ཞེས་པ་རྒྱ་སྐད་ཀྱི་ཐོག་ནས་འཁྱར་འཁྱོར་ཞིག་ལེན་བཞིན་བདེ་ཆེན་སྐྱིད་དང་མཉམ་དུ་ཡོད་འདོད་ཀྱི་དགའ་བ་མཚོན་པར་བྱས། ཚེ་རྣམ་རྒྱལ་ངོ་མ་བཟི་འདུག་ཁོས། ཇག་པ་སྙན་གྲགས། ངས་དེ་རིང་ཐད་ཀར་ལབ་ཀྱི་ཡིན། དབུས་གཙང་ཆོས་ཀྱི་ཞིང་ཁམས་སུ་གྲགས་པའི་སྐྱེས་པ་དེ་ཚོས་ད་བར། ང་ལ་ཡང་ཆོས་ལྡན་བུ་ཕྲུག་ཡིན་པའི་བག་ཆགས་བཟང་པོ་ཞིག་སྦྱིན་མ་མྱོང་། ཁྱེད་རང་ཚོས་སྐྱབས་འགྲོ་ཤེས་ཀྱི་ཡོད་པས། སྒྲོལ་མ་ཤེས་ཀྱི་ཡོད་པས། དེ་བས། རྟེན་འབྲེལ་བསྟོད་པའི་ཟུར་ཙམ་ཞིག་མ་ཤེས་པ་ངོ་མ་ཐབས་སྐྱོ་ཡ། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ། ཞེས་སོགས་སྙན་གྲགས་ལ་དམའ་འབེབས་བྱེད་སྐབས་སྙན་གྲགས་ཀྱིས་གླུ་མཚམས་བཞག་ནས་ཅུང་གཟབ་ནན་གྱིས་ཉན་པར་བྱེད། ཚིག་ཙམ་འཛིན་པ་ཁྱེད་ཚོ་རེད་ལ། ཀ་ཁ་ངོ་ལེགས་པོ་མ་ཆོད་པར་རྩོམ་ལ་འཇུག་མཁན་ཀྱང་ཁྱེད་ཚོ་རེད། དེ་ལ་སྐས་ཀ་མ་འགྲིམ་པར་ཐོག་ཁ་འཛེག་འདོད་པ་ཟེར། ཧ་ཧ། ད་ཤག་པོ་ལབ་རྒྱུ་མང་། ཞབས་དག་ཞིག་འཛོམས་དུས་དེ་དགའ་འབོད་དང་ཕན་ཚུན་སེམས་ཁུར་བྱེད་པའི་བར་ནས་མཇུག་བསྒྲིལ་ཞིང་། ཕྱི་ཉིན་ནས་རང་རང་སོ་སོ་ཕ་ཡུལ་དུ་གུང་གསེང་གཏོང་བར་ལོག་ཕ་ཡུལ་དུ་ལོག་པའི་ལམ་བར་དུ་ཚེ་རྣམ་རྒྱལ་དང་བདེ་ཆེན་སྐྱིད། ལྷ་མོ་མཚོ་གསུམ་པོ་རླངས་འཁོར་གཅིག་ཏུ་བསྡད་ཅིང་། ཚེ་རྣམ་རྒྱལ་གྱིས་རླངས་འཁོར་དུ་སྡོད་ས་གང་ཡག་བདམས་ནས་བདེ་ཆེན་སྐྱིད་ལ་སྡོད་དུ་བཅུག་པ་སོགས་གང་ཅིར་རོགས་རམ་བྱས་པ་དང་། ཐ་ན་གནམ་གཤིས་ཇེ་གྲང་དུ་གྱུར་ནས་རང་གི་སྟོད་གོས་ཀྱང་བདེ་ཆེན་སྐྱིད་ལ་གཡོག་པར་བརྩམས། སྣང་ཚུལ་དེ་ཚོར་ལྷ་མོ་མཚོས་དོ་སྣང་ཆེར་བྱེད་ཅིང་སེམས་ལ་དབང་མེད་དུ་དོགས་པ་དང་སེམས་ཁྲལ་ཞིག་བྱུང་བ་དང་། རང་ཉིད་ཀྱི་ཆེས་དྭངས་མའི་བརྩེ་དུང་དེ་བདེ་བླག་ཏུ་མངོན་འགྱུར་ཡོང་རྒྱུར་ཁ་རོག་ཏུ་སྨོན་ལམ་འདེབས་པར་ཐལ། སྙན་གྲགས་ཀྱང་རང་ལས་ལོ་རིམ་མཐོ་བའི་ཕ་ཡུལ་གཅིག་པའི་སློབ་གྲོགས་ནོར་བུ་ཟེར་བ་ཞིག་དང་མཉམ་དུ་ཁོ་ཚོ་དང་དུས་མཚུངས་པར་རང་ཡུལ་ལ་ཐོན། ཁོས་རླངས་འཁོར་གྱི་ཁྲ་མ་ལས། ཡར་ཀླུང་གཙང་པོའི་བཞུར་རྒྱུན་སྔོན་མ་དེར་ལྟ་དུས་དྲན་པའི་ངོས་སུ་སློབ་དུས་གཅིག་རིང་གི་མཐོང་ཐོས་མྱོང་གསུམ་འཆར་ཡོང་བ་དང་། སྐུ་ན་བགྲེས་པའི་དྲིན་ཅན་ཕ་མ་དང་ཤ་ཁྲག་འདྲེས་པའི་གཉེན་ཉེ་ཚོ་ཡང་རེ་རེ་བཞིན་དྲན་འོང་། ཡིན་ཡང་སློབ་དུས་གཅིག་གི་རིང་བདེ་ཆེན་སྐྱིད་དང་གཤིབ་པའི་སྔར་བྱུང་མ་མྱོང་བའི་བག་ཆགས་གསར་པ་དེས་ཡིད་འཛིན་ཆེ་བའི་བདེ་ཆེན་སྐྱིད་ཀྱི་བྱད་བཞིན་དང་མཚར་ཞིང་སྡུག་པའི་ཉམས་ཚུགས་དག་དབང་མེད་དུ་སེམས་ལ་འཆར་ཡོང་བ་དང་། བརྗེད་པར་དཀའ་བའི་འཚོ་བ་སྔ་མ་ཞིག་གི་དྲན་པ་ཡོངས་སུ་བཟུང་སྟེ་རོགས་པས་ཅི་བཤད་ཀྱང་མ་གོ། དྲན་སྣང་གི་དབང་དུ་ཁོས་དཔེ་ཁུག་ལས་ཁ་ཉིན་བདེ་ཆེན་སྐྱིད་ལ་གཡར་བའི་དཔེ་ཆ་དཔལ་ལྡན་དོན་གྲུབ་རྒྱལ་གྱི་གསུང་འབུམ་པོད་གཉིས་པ་དེ་བླངས་ནས་ལྟ་བར་བརྩམས་པའི་སྐབས་སུ། དེབ་ཤོག་གི་གསེང་དུ་གཉིས་ལྡེབ་ཅན་གྱི་ཤོག་ལྷེ་ཆུང་ཆུང་ཞིག་ཡོད་པ་དང་། དེ་ནི་རང་ཉིད་ལ་བསྐུར་བའི་ཡིག་ཆུང་ཞིག་རེད། ཁོའི་སེམས་སུ། ཨ་ཙི། ཅི་འདྲའི་དགའ་ལ། ངས་རྒྱུན་པར་རང་ཉིད་སྐྱེ་བོ་ཐབས་སྡུག་ཞིག་མིན་ལ། བུ་མོ་ཚོའི་སེམས་པ་ཁུག་སའི་ཕོ་གཞོན་ཞིག་ཡིན་བསམ་པ་བདེན་པར་འདུག་སྙམ། གུས་ཤིང་བརྩེ་བའི་བདག་གི་གྲོགས་མཆོག་སྙན་གྲགས་ཀྱི་གམ་དེར་བཏབ་སོང་། ཁ་སྔོན་ཁྱེད་ལ་ཡིག་ལན་ཞིག་བྲིས་བསམ་ཀྱང་། གཅིག་ནས་ཡིག་ཚད་ཀྱི་བྲེལ་བ་དང་། གཉིས་ནས་ང་གཉིས་བར་གྱི་འགལ་བ་ཕྲ་མོ་དེའི་རྐྱེན་པས་བྲི་རྒྱུ་གཏན་ནས་མ་བྱུང་བས་དགོངས་ཚོམ་མེད་པ་མཁྱེན། ཁ་སྔོན་གྱི་གནས་ཚུལ་དེ་འདས་ཚར་བས་ད་གླེང་རིན་ཅི། ཕྱིས་འབྱུང་ཁྱེད་ཀྱིས་ང་གཉིས་ཀྱི་འབྲེལ་བ་ཡུན་དུ་གནས་ཕྱིར་གནས་ཚུལ་དེ་རིགས་ལ་ཡིད་གཟབ་གནང་རོགས། ཁྱེད་ཀྱི་སྙན་པོའི་ཡིག་ཆུང་གི་ཚིག་དོན་ལ་གུས་མོས་གོ་བ་རྙེད་སོང་ལ། ཁྱེད་ཀྱི་བསམ་ཚུལ་ཇི་ལྟར་ཡིན་རུང་ང་གཉིས་ནི་ནམ་ཡང་ལྷད་མེད་ཀྱི་གྲོགས་བཟང་ཞིག་ཏུ་འགྱུར་བཞིན་ཡོད། མ་གཞི་གུས་མོའི་ཕྱིའི་བྱ་སྤྱོད་དང་ནང་གི་བསམ་བློ་གང་ན་ཁྱེད་དང་བསྡུར་ས་མེད་ཀྱང་། སློབ་དུས་གཅིག་གི་རིང་ལ་ཁྱེད་ཀྱིས་ང་ལ་ལྷད་མེད་ཀྱི་བརྩེ་བ་དང་དྲོ་སྐྱིད་སྦྱིན་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཁྱེད་ནི་བོད་ཡིག་གི་རྩོམ་འབྲི་རྒྱུ་དང་དཔེ་ཆ་ལྟ་རྒྱུར་དགའ་པོ་ཡོད་མཁན་ཞིག་རེད། དྲང་པོར་བཤད་ན། ངའི་ཕ་མ་གཉིས་ཀ་མཚོ་སྔོན་མི་རིགས་ཕན་བདེ་སློབ་གླིང་དུ་བོད་ཡིག་སློབ་ཁྲིད་ཀྱི་བྱ་བ་ལས་བཞིན་ཡོད་པས། ཕ་མའི་ཤུགས་རྐྱེན་འོག་ང་ཡང་བོད་ཡིག་སྦྱོང་རྒྱུར་དགའ་པོ་ཡོད་ཅིང་། བོད་ཡིག་ཡག་པོ་ཤེས་མཁན་ཚོར་ཡིད་སྨོན་ཡང་སྐྱེ་མྱོང་། རྗེས་སུ་གོ་སྐབས་བྱུང་ཚེ་ཁྱེད་ནས་གུས་མོ་དང་མཉམ་དུ་དཔེ་ཆ་ལྟ་བར་འགྲོ་རྒྱུའི་རེ་བ་ཡོད་ལ། ང་གཉིས་བར་གྱི་གྲོགས་པོའི་འབྲེལ་བ་ཡང་སླར་གསོ་ཡོང་བའི་རེ་བ་ཡང་ཡོད། འདས་སོང་ནང་ཁྱེད་དང་མཉམ་དུ་འགྲོ་ཐེངས་རེར་གུས་མོར་སེམས་པ་རྣལ་ལ་བབས་པ་ལྟ་བུའི་བདེ་སྣང་དང་། གང་ཡང་ཤོད་ཕོད་པ་ལྟ་བུའི་སྤོབས་པ་ཞིག་བྱུང་བ་ནི་ངོ་མ་ཤིན་ཏུ་བརྗེད་དཀའ་བ་ཤ་སྟག་རེད་ལ། ཁྱེད་དང་འབྲེལ་བ་མ་ཆད་པའི་ཉིན་དེ་དག་ནང་གུས་མོར་ངོ་མ་ཁེར་རྐྱང་གི་སྣང་བ་སྐྱོ་པོ་ཞིག་ངམ་ཤུགས་སུ་བྱུང་། ཁྱེད་ནི་ངའི་སློབ་ཆེན་གྱི་འཚོ་བའི་རོགས་ཟླ་ཆེས་ཡག་པོ་ཞིག་ཡིན། མཇུག་ཏུ། ཁྱེད་བོད་ཀྱི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་སྤྲོ་པོ་ཡོང་བ་དང་། ལོ་གསར་པའི་ནང་སྐུ་ཚེ་གསལ་ཐང་དང་སློབ་སྦྱོང་ལ་འབྲས་བུ་བླ་ལྷག་ཏུ་ཐོབ་རྒྱུའི་རེ་བ་དང་བཅས། སྟབས་བདེ་བྱུང་ན་ལོ་གསར་སྐབས་ལ་འབྲེལ་བ་བྱེད་ཤོག་ངའི་ཁྱིམ་གྱི་ཁ་པར་ཨང་གྲངས་དཔེ་དེབ་དེའི་རྒྱབ་ཤོག་ནང་མར།